འོ་ཡ། ད་ཁ་སང་ང་ཚོ་ཞུ་ཞུ་ནང་བཞིན་བྱས་ནས་རྒན་གོག་དེ་ཚོ་མར་ལྷོད་ལྷོད་བྱས་བཞུགས་ཤོག་ཨ། རྐང་པ་བརྐྱངས་ས་ལག་པ་བརྐྱངས་ས་འདུག་ན་མར་རྐྱོང་ཤོག་ད་འགྲིག་གི་ཡོད་རེད། ལྷོད་ལྷོད་བྱས་མར་བསྡད། ད་དེ་རིང་ང་ཚོ་འདི་དཔེ་ཆ་ནས་མར་འགྲོ་གི་ཡིན་ད། ཁ་སང་ང་ཚོ་བཀྲམ་ཤོག་གི་དེབ་ཆུང་ཆུང་ཆུང་ངུ་དེ་ནས་མར་འགྲོ་གི་ཡིན་ད། ད་ཁ་སང་ང་ཚོ་བཀྲམ་ཤོག་གི་དེབ་དེ་ལྟོས་ཤོག་ཨ། འདི། ཕ་མའི་དྲིན་གཟོའི་མགུར་དབྱངས་ཞེས་བྱ་བ་བཞུགས་སོ་ཟེར་འདུག་ཨ། གུང་ཐང་བསྟན་པའི་སྒྲོན་མེས་བརྩམས་ཟེར་ཞིག་འོ་འདི་ལྟ་རྒྱུ་ཡིན་ད། ད་ང་ཚོ་འདི་ད་དེ་རིང་ང་ཚོ་ཉན་དུས་ཡང་འདི། དེ་རིང་འདིར་སླེབས་དུས་ཡིན་གྱི་དགེ་རྒན་འདི་མ་བསྐུལ་དང་ལེན་རང་བྱས་དེ་རིང་འདིར་སླེབས་དུས་ཡོད་ཟེར་རེད། སུ་གཅིག་གིས་འདུག་འགྲོ་དགོས་རེད་བྱས་ནས་བཀའ་གནང་བྱས་ལས་འགན་སྤྲད་ནས་བྱེད་མཁན་སུ་གཅིག་ཡོད་མ་རེད། སོ་སོ་རང་གིས་མ་བསྐུལ་དང་ལེན་རང་བྱས་བྱས་སྣང་རྫོང་གི་མི་སེར་དེ་གས་ཐུག་རོགས་བྱས་ན་བསམ། ང་ཚོ་སྐད་ཆ་ཤོད་ཐུབ་རོགས་བྱས་ན་བསམ། བསམ་ཚུལ་དེ་བྱས་རྗེས་ང་ཚོ་འདུག་ཚུར་སླེབས་དུས་ཡོད་རེད་བ། རྒྱུ་མཚན་ག་རེ་བྱས་ན་ལབ་ཡོང་དུས་དང་ང་ཚོ་འདི་ཀོང་པོ་ངོས་ལ་ཡིན་ན་ཡང་འདྲ། ལྷོ་ཁ་ངོས་ལ་ཡིན་ན་ཡང་འདྲ། ཕར་ལྷ་ས་ཁུལ་ལ་ཡིན་ན་ཡང་འདྲ། དེ་རིང་ཁ་སང་དུས་ཚོད་དེ་སྐྱ་ཟད་སྔོ་སྡུག་ཞེ་པོ་ཅིག་ག་འདི་སླེབས་བསྡད་ཡོད་རེད། ལུང་པ་དཔེ་ནག་ཁུང་རང་ནག་ཁུང་ནག་རྐྱང་རང་གི་མུན་ནག་རང་གི་དེ་འདྲས་ཀྱི་གནས་སྟངས་ངས་ཆོས་ཀྱི་ཐོག་ནས་གཟིགས་ཀྱི་ཡོད་ད། ལུང་པ་ནག་ཁུང་ནག་རྐྱང་རང་བྱས་ནག་ཁུང་རང་བྱས་བྱས་ང་ཚོ་དེ་འདྲས་ཅིག་གནས་སྐབས་ཅིག་ག་སླེབས་བསྡད་ཡོད་རེད་བ། ཨ་ནི་ང་ཚོ་སྐྱ་ཟད་སྔོ་སྡུག་ཟེར་འོ་ད་དེ་ག་འདི་སླེབས་བསྡད་ཡོད་ད། དགུན་ཁ་ཕར་རྩྭ་སྐྱ་བོར་ཅིག་བལྟས་ཚེ་ཡོད་དུས་འཇོག་དུ་ཚོ་ལྷགས་པས་ཕར་འཁྱེར་བྱས་དེ་ཚར་བྱས། ཨ་ནི་གཅིག་གི་རྩྭ་སྔོན་པོར་དེ་ཚུར་མ་སྐྱེས་པའི་བྱས་བྱས་ད་ནོར་དཔེ་གཅིག་རྩྭ་ཟེར་ནས་ཐལ་ཟེར་ནས་ག་རེ་ཟེར་ནས་འདི་ཡང་སྒམ་བྱས་བསྡད་དགོས་ཡག་གི་དེ་འདྲས་ཀྱི་གཅིག་གི་དུས་ཚོད་ཐབས་སྐྱོ་པོ་འུ་ཐུག་པོ་ཅིག་ག་སླེབས་བསྡད་ཀྱི་ཡོད་རེད། དུས་ཚོད་ཐབས་སྐྱོ་པོ་འུ་ཐུག་པོ་དེ་འདྲས་ཅིག་ག་སླེབས་ཡོང་དུས་དུ་ནམ་དུ་མ་སོང་ནས་ལང་གིས་བཤད་ནས་ནམ་ཚོད་ཟིན་ཉིན་གྱི་ལུང་པ་བྱ་དེ་དེ་པོ་ཡོད་མ་རེད། ལུང་པ་བྱ་དེ་དེ་པོ་མེད་དུས་དུ་ད་ང་འདྲ་བའི་བོང་གུ་གཅིག་གི་ནམ་ཚོད་ཟིན་ཡག་གི་དུས་ཚོད་སླེབས་ཡོད་ད། ད་སྐད་རྒྱག་ག་ཆོད་ད་གཉིད་སོས་ཤོག་ཨ་ས་བྱས། ད་དོ་དོ་རྡོག་རྡོག་རེ་བྱས་ན་གང་ལྟར་བོང་གུས་ནམ་ཚོད་ཟིན་ཡག་གི་དུས་ཚོད་སླེབས་ཡོད་རེད། དེ་སོང་ང་ཚོ་དེ་རིང་འདིར་འཛོམས་ཡག་དེ་ཁྱེད་རང་རྣམ་པ་ལ་དངོས་གནས་ལས་ཀ་གལ་ཆེན་པོ་དང་སྤུ་གུའི་དོན་དག་རེད། ཁྱིམ་ཚང་གི་དོན་དག་རེད། མཐོང་བ་དོན་དག་རེད། དངོས་གནས་དཔེ་ཧ་ལས་པའི་གལ་ཆེན་པོ་ཅིག་ད་དེ་མ་བྱས་ན་ད་མ་འགྲིག་ཐབས་མེད་ལྟ་བུར་ཅིག་གི་ལས་ཀ་གལ་ཆེན་པོ་ཅིག་དེ་དེ་གའི་གང་ག་བློས་བཏང་བྱས་ང་ཚོ་དེ་རིང་འདིར་ཆོས་ས་ད་གལ་ཆེན་པོ་ཞེ་པོ་ཅིག་ལ་བརྩིས་ནས་ང་ཚོ་དེ་འཛོམས་བསྡད་ཡོད་རེད། ད་ང་ཚོ་དངོས་གནས་ཆ་མཚོན་པ་ཡིན་ན་ལས་དཔེ་ཆ་ཁྲིད་ཡག་རེད། དཔེ་ལྟ་རེད། དེ་འདྲ་གི་ཅིག་ལས་ཀ་གལ་ཆེན་པོ་མང་པོ་ཞེ་པོ་ཅིག་ཡོད་དེ་ཆ་ཚང་བློས་བཏང་ནས་ང་ཚོ་དེ་རིང་འདིར་འཛོམས་ཡག་ཅིག་ཆགས་སོང་བ་རེད་བ། ད་ཁྱེད་རང་རྣམ་པའི་ངོས་ནས་འདིར་ཕེབས་ཡག་འདི་སུ་གཅིག་གིས་དེ་བཀའ་བཏང་བྱས་ཡིན་གཅིག་མིན་གཅིག་དེར་འགྲོ་དགོས་ཡོད་ད་བྱས་ནས་གངས་རི་ཆོས་སྡེར་འགྲོ་དགོས་རེད། ཆུ་ཚོད་དང་པོ་ཏག་ཏག་ལ་ཡ་ཡི་གེ་འཛོམས་པ་བྱེད་དགོས་ཡོད་ད་བྱས་ནས་སུ་གཅིག་གིས་བཀའ་བཏང་མཁན་ཁོ་རང་ཡོད་མ་རེད། ང་ཚོ་སོ་སོ་རང་གི་རང་འགུལ་གྱི་ཐོག་ནས་ད་ཡི་གེ་སླེབས་དེ་མགྱོགས་པོ་སོ་གཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་ག་ནང་བཞིན་ང་ཚོ་སྐད་ཆ་མར་བཤད་དུས་ཡིན་དུས་ངོས་ནས་ས་སོ་ན་ལས་སུ་གཅིག་གིས་བཀའ་བཏང་བྱས་འདི་བྱེད་ཕ་གི་བྱེད་བྱས་ནས་ཟེར་མཁན་ཡོད་མ་རེད། སོ་སོས་དང་བླངས་རང་དང་རང་འགུལ་རང་གི་སྟེང་ནས་ད་མང་ཚོགས་ལ་སྐད་ཆ་བཤད་ཡག་གོ་སྐབས་ཅིག་རག་རོགས་བྱས་ན་བསམ་བསམ་ཚུལ་དེ་རེད། ད་ང་ཚོ་འདུག་སེ་བརྩིས་ཡོང་དུས་དུ་ང་ཚོ་གཉིས་ཀ་ལོག་གི་དམིགས་ཡུལ་གཅིག་རང་ཆགས་བསྡད་ཀྱི་ཡོད་རེད། ཁྱེད་རང་རྣམ་པ་འདིར་ཕེབས་ཡག་གི་དམིགས་ཡུལ་དེ་ཆོས་ཅིག་བྱུང་རོགས་བྱས་ན་བསམ་བསམ་གི་བསམ་ཚུལ་དེ་རེད། གཞན་དག་ང་ཚོ་ག་གེ་གཅིག་གི་ཁ་ཁ་སྐར་མ་ཁ་ཕིང་ཀྱོག་ཀྱོག་ཅིག་གི་ང་ཚོ་རེ་བ་ཡོད་མ་རེད། ག་གེ་གཅིག་རེ་བ་རྒྱབ་ཤོག་མ་རེད། ད་གཅིག་ཆོས་ཅིག་ཅིག་བྱུང་རོགས་བྱས་ན་བསམ་བསམ་ཚུལ་དེ་རེད་བ། ད་འདི་ནས་མར་ལས་བཤད་དུས་ཉིན་གྱི་བླ་མ་དེ་ངོས་ནས་ཆ་མཚོན་པ་ཡིན་ན་ལས་ཆོས་ཅིག་ཡོང་རོགས་བྱས་ན་བསམ་བསམ་ཚུལ་དེ་ཆགས་བསྡད་ཀྱི་ཡོད་རེད། ད་དོ་དོ་རྡོག་རྡོག་དེ་ང་ཚོ་ཆོས་ཀྱི་དོན་དག་ལ་ཡང་བསམ་བློ་བཏང་བྱས་བསྡད་ཡག་ཅིག་དེ་ཆགས་བསྡད་ཡོད། དེ་སོང་ད་ཁྱེད་རྣམ་པས་འདི་ནས་མར་ཉན་ཡག་དེ་ཆོས་རེད་བ། དེ་བྱས་དུས་ད་ཀུན་སློང་འདི་ག་འདྲ་ཞིག་འཁྱེར་དགོས་རེད་ཟེར་ལབ་ཡོང་དུས་དུ། ད་ངས་དེ་རིང་འདི་ཆུ་ཚོད་དང་པོ་ནས་བྱས་ཆུ་ཚོད་5་པ་བར་དུ་གང་ལྟར་བཞི་དེ་ཕྱེད་ཀ་ལྔ་པ། དེའི་བར་དུ་ད་དེ་རིང་འདི་སྐུ་རིམ་སྒྲིག་སྡུག་རུས་བྱས་རྗེས་ས་ཆ་དྲང་མོ་གཅིག་སྒང་ལ་ཡང་སྐུ་རིམ་སྒྲིག་སྡུག་རུས་བྱས་བྱས་སྡོད་ཡག་དེ་ཆོས་ཉན་ཡག་དེའི་ཆེད་དུ་ཡིན། ད་དེ་རིང་ངས་ཆོས་ཉན་པ་ལ་བརྟེན་བྱས་ཆེ་ས་ནས་བཤད་སོང་ན་སངས་རྒྱས་ཀྱི་བསྟན་པ་སྤྱི་ཡོངས་ནས་དར་ཡག་དགེ་འདུན་གྱི་དབུ་འཕང་མཐོ་ཡག་དེ་འདྲའི་བ་སྤུས་དག་པོ་ཅིག་ཡོང་བ་ཤོག་བསམ་བསམ་གྱི་བསམ་སྟངས་གཅིག་བྱས། ཆུང་ས་ནས་བསམ་བློ་བཏང་སོང་ན། ཆོས་འདི་བརྒྱུད་བྱས་ང་རང་ཡིན་ནའི་ལས་སང་ཉིན་ཕན་ཆད་ནས་བྱས་ཕར་འགྱུར་ལྡོག་ཡག་པོ་ཅིག་ཐེབས། ཨ་ནི་གཅིག་ད་ང་ཚོ་སྐད་ཆ་རྙིང་པ་ནང་བཤད་ནས་མི་རྙིང་པ་ལ་སེམས་གསར་པ་བཅུག་པ་ཟེར་ཡག་ནང་བཞིན་བྱས་ནས་ད་ང་རང་ལ་བློའི་ནང་དེ་གཅིག་རྟིང་སྐུལ་གཅིག་ཐེབས་བྱས་འགྱུར་བ་དེ་དང་དེ་ལྟ་བུ་ཅིག་ཡོང་རོགས་བྱས་ན་བསམ་བསམ་གྱི་བསམ་ཚུལ་དེ་འདྲ་ཅིག་མདོར་བསྡུས་ནས་བཤད་སོང་། ངས་དེ་རིང་འདི་དཔེ་ཁྲིད་འདི་ཉན་པ་ལ་བརྟེན་ནས་སངས་རྒྱས་ཀྱི་བསྟན་པ་དར་ཡག་དགེ་འདུན་དབུ་འཕང་མཐོ་ཡག་སེམས་ཅན་ལ་བདེ་སྐྱིད་ཡོང་ཡག་འཛམ་བུ་གླིང་འདིའི་སྒང་ལ་ཡང་དམག་འཁྲུག་རེད། མུ་གེ་རེད། ནད་ཡམས་རེད། སད་སེར་རེད། བཙའ་ཐན་རེད། ས་ཡོམ་དང་གཅིག་ཆུ་ལོག་སོགས་ནས་སྡུག་རིང་ངན་འཛིན་རེད། རྩ་བ་ཉིད་ནས་མ་ཡོང་གི་ཤོག་ཅིག་བསམ་བསམ། འོ་དེའི་ཆེད་དུ་ངས་དེ་རིང་འདི་ཆོས་ཉན་གྱི་ཡོད་ཨ་བསམ་བསམ་བློ་དེ་བཏང་རྗེས་ང་ཚོས་ཉན་དགོས་ཀྱི་ཡོད། ད་ཆོས་ཉན་དགོས་ཡག་གི་དམིགས་ཡུལ་ཅིག་ཟེར་ན་ཡང་འདྲ། ཆོས་ཉན་དགོས་ཡག་ཀུན་སློང་ཟེར་ན་ཡང་འདྲ། ཡིན་གཅིག་མིན་གཅིག་གི་ང་ཚོ་ཀུན་སློང་དེ་སྐྱེ་དགོས་ཀྱི་ཡོད་རེད། འོ་ད་འདུག་སེ་ཉན་རྒྱུ་ཡིན་ད། ཡང་ཆོས་ཉན་པ་ལ་བརྟེན་ནས་ང་ཚེ་རིང་པོ་ཡོང་ཡག་བཟོ་འདྲ་ད། ང་ཡང་འབར་ཡག་བཟོ་འདྲ་ད། ང་མིའི་དཀྱིལ་ལ་སྐད་གྲགས་ཡོང་ཡག་བཟོ་འདྲ་ད། དེ་འདྲའི་གི་ཀུན་སློང་འཁྱེར་ནས་ཁྱེད་རང་ཚོ་ཆོས་ཉན་གྱི་དེ་ནས་ཆོས་དེ་འཕྲོ་བརླག་ཕྱིན་པ་རེད། དེ་ལས་ནག་ཆུ་ཚོད་དང་པོ་ནས་བྱས་5་པ་བར་དུ་སྡུག་རུས་བྱས་བྱས་བསྡད་ནས་སྡུག་གྱོང་བཟོ་ཕྱིན་མ་གཏོགས་ཅིག་ག་གེ་ཆོག་མ་བྱུང་བ་རེད། དཔེར་ན་ཆོས་ཤོད་མཁན་གྱི་ངོས་ནས་ཆ་མཚོན་པ་ཡིན་ནའི་ལས། ད་ངས་འདི་ནས་མར་བཤད་རྗེས་མི་མང་པོ་དེ་གའི་དཀྱིལ་ལ་ཡ་རྫིག་པོ་བྱེད་ཡག་བཟོ་འདྲ་ད། ཨ་ནི་མི་དེ་གས་ང་ཅིག་ཕུལ་ཡག་རག་རོགས་བྱས་ན་བསམ་བསམ་བཟོ་འདྲ་ད། ང་སྐད་གྲགས་ཅིག་ཡོང་རོགས་བྱས་ན་བསམ་བསམ་བཟོ་འདྲ། དེ་འདྲའི་གི་བསམ་བློ་བཏང་གི་བསྡད་པ་ཡིན་ན་ཆོས་ཤོད་ཡག་འདི་སྡིག་པ་ཆགས་འགྲོ་གི་ཡོད་རེད་མ་གཏོགས་གཅིག་གིས་ཆོས་ཤོད་ཡག་འདི་དགེ་བ་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། ད་ཆོས་ཤོད་མཁན་གྱི་བླ་མའི་ངོས་ནས་གང་ཐུབ་ཅི་ཐུབ་བྱེད་རྒྱུ་བྱས། དཔེར་ན་ངའི་ངོས་ནས་རིག་པ་ག་འདྲ་ཞིག་སྒྲིམ་དགོས་ཡོད་མེད་དང་ཆོས་བཤད་པའི་ཁ་ཐུག་ལ་ཡང་བསམ་བློ་ག་འདྲ་ག་འདྲ་ཞིག་བཏང་དགོས་ཡོད་མེད་དེ་རིག་པ་ག་འདྲ་ག་འདྲ་སྒྲིམ་དགོས་ཡོད་མེད་དེ་འདི་ངས་མགོ་ཐང་མ་ལྷོད་པ་ཅིག་དང་སྤུས་དག་པོ་ཅིག་ངས་བྱེད་རྒྱུ་བྱས། ད་ཁྱེད་རྣམ་པའི་ངོས་ནས་ཆོས་ཉན་མཁན་ཅིག་ངོས་ནས་ཀུན་སློང་ག་འདྲ་ཞིག་འཁྱེར་དགོས་རེད། བསམ་བློ་ག་འདྲ་ཞིག་འཁྱེར་དགོས་རེད། ག་འདྲ་ཞིག་བསམ་བློ་བཏང་དགོས་རེད་ཟེར་འདི་ཁྱེད་རང་རྣམ་པའི་ངོས་ནས་འཐུས་ཤོར་མེད་པ་ཅིག་དང་གྲ་འགྲིག་པོ་ཅིག་སྒོ་ནས་གནང་ཐུབ་པ་ཅིག་འོ་དེ་གལ་ཆེན་པོ་ཡིན་ད། ད་དེ་རིང་ང་ཚོ་འདིར་ཁྲིད་དུས་ཡག་གི་དཔེ་ཆ་འདི་གུང་ཐང་རིན་པོ་ཆེ་གིས་བརྩམས་ཤིང་འཇོག་གི་ཕ་མའི་བཀའ་དྲིན་གསོ་ཡག་གི་སྐོར་གྱི་དཔེ་ཆ་འོ་ད་འདི་ཡིན་ད། ཕ་མའི་བཀའ་དྲིན་གསོ་ཐབས་སྐོར་གྱི་དཔེ་ཆ་ཟེར་དཔེ་ཆ་དེ་ཡིན་ད། ད་འདི་དཔེ་ཆ་འདི་ཁྱེད་ཚོ་ཡང་ང་ཚོ་ངས་ཁ་སང་ཁ་ཉིན་ཉི་མ་དང་པོ་གཉིས་ཀ་ལ་ཞུས་པ་ཡིན་ལ། དཔེ་ཆ་འདི་ཁོ་དེབ་ཀྱི་བཟོ་ལྟའི་བཟོ་ཞིག་བཟོས་ཞུས་དང་ཆུང་ཆུང་ཅིག་ཅིག་གིས་ང་ཚོས་ལག་དེབ་ཀྱི་བཟོ་ཞིག་ལྟ་བདེ་པོ་ཞེ་པོ་ཞིག་བཟོས་ཞུས་དང་ཡང་ཁོ་གཡབ་ཆུང་ཤོར་ཡག་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡོད་ད། ཡང་ཅིག་དཔེ་རིང་གི་བཟོ་ལྟའི་བཟོ་འདྲ་ད། ང་ཚོ་ནམ་རྒྱུན་ཅིག་དཔེ་ཆ་རང་གི་བཟོ་ལྟའི་བཟོ་བྱེད་བྱེད་ཅིག་ཡོད་པ་ཡིན་ན་ད་ཁོ་ཡང་དད་པ་ཅིག་སྐྱེ་གི་རེད་དེ། འདི་དེབ་ཀྱི་བཟོ་ལྟའི་བཟོ་ཞིག་བཟོས་ཞུས་ཙང་ཡང་དོ་རྐང་པའི་འོག་ཏུ་བླུགས་དུས་ཡག་བཟོ་འདྲ་ད། དེ་འདྲས་བྱས་ཤིང་ང་ཚོ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད། ད་འདི་དཔེ་ཆ་དེ་རྩ་ནས་ཆེན་པོ་ཞེ་པོ་ཅིག་རེད། དཔེ་ཆ་དེ་བརྩམས་མཁན་གྱི་བླ་མ་འདི་གུང་ཐང་རིན་པོ་ཆེ་བྱས་བྱས་ཨ་མདོ་བླ་བྲང་བཀྲ་ཤིས་འཁྱིལ་གྱི་དགོན་པའི་ད་ཁྲི་བདག་པོ་རྒྱག་མཁན་གྱི་དེ་འདྲས་ཀྱི་བླ་མ་རྩ་ཆེན་པོ་ཞེ་པོ་ཅིག་རེད། ད་ཁོ་རང་གིས་བརྩམས་ཤོག་གི་དཔེ་ཆ་འདིའི་མཚན་ཡོད་མ་རེད། ང་ཚོ་གུང་ཐང་རིན་པོ་ཆེ་གིས་བརྩམས་ཤོག་གི་དཔེ་ཆ་མང་པོ་ཞེ་དྲག་ཡོད་རེད། ལྷག་པར་དུ་གུང་ཐང་རིན་པོ་ཆེ་གིས་བརྩམས་ཤོག་གི་ཅིག་མཚན་ཉིད་སྐོར་གྱི་དཔེ་ཆ་མང་པོ། ལམ་རིམ་སྐོར་གྱི་དཔེ་ཆ་མང་པོ། སྔགས་སྐོར་གྱི་དཔེ་ཆ་མང་པོ་ཞེ་དྲག་རེད། ཨ་ནི་ང་ཚོ་ཕར་སེ་འབྲས་དགེ་གསུམ་གྱི་དཔེ་ལྟ་མཁན་དེ་གིས་ཧ་ལས་པའི་ཤུགས་ཆེན་པོ་ཞིག་ལྟ་བསྡད་ཀྱི་ཡོད་རེད་པ། དེ་སོང་ད་འདི་དཔེ་ཆ་བརྩམས་མཁན་གྱི་བླ་མ་འདི་གུང་ཐང་ཐམས་ཅད་མཁྱེན་པ་ཟེར་དུས་ད་མདོ་སྔགས་རིག་གནས་ག་ནས་བཙལ་དགོས་བྱུང་ན་ལས་ད་ཧ་ལས་པའི་ཅིག་ད་བླ་མ་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་ད་ང་ཚོ་ནམ་རྒྱུན་ཞུས་དུས་ཡང་གུང་ཐང་འཇམ་པའི་དབྱངས་ཞེས་ནས་ཞུ་ཡག་རྗེ་བཙུན་འཇམ་པའི་དབྱངས་ཀྱི་རྣམ་སྤྲུལ་རེད་ཞེས་ནས་དེ་འདྲས་ཀྱི་མཁྱེན་རབ་ཀྱི་ཐོག་ནས་དེ་གི་ཚེ་གཅིག་གི་རླབས་ཆེན་པོ་ཡོད་དུས་ཡག་གི་བླ་མ་དེས་བརྩམས་ཤོག་གི་དཔེ་ཆ་འདི་ཆགས་བསྡད་ཀྱི་ཡོད་ད། ད་འདི་ཕ་མའི་བཀའ་དྲིན་གསོ་བའི་དྲིན་གསོའི་མགུར་དབྱངས་ཟེར་འདུག་ག་ད་ནི་འདི་ཕ་མའི་དྲིན་གསོའི་མགུར་དབྱངས་ཞེས་ལབ་ཡོང་དུས་ད་ང་ཚོས་ཕ་མའི་བཀའ་དྲིན་གསོ་ཟེར་ལབ་ཡོང་དུས་ད་ཕ་མའི་བཀའ་དྲིན་གསོ་སྟངས་འདི་ད་དངོས་གནས་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། འཛམ་བུ་གླིང་འདིའི་སྒང་ལ་ཡང་ཕ་མའི་བཀའ་དྲིན་གསོ་ཐུབ་མཁན་གྱི་མི་བྱུང་བ་རེད་པས་ཟེར་ན་མི་རྡོག་པོ་གཅིག་བྱུང་བསྡད་ཡོད་མ་རེད། ཕ་མའི་བཀའ་དྲིན་གསོ་ཐུབ་མཁན་གྱི་མི་རྡོག་པོ་གཅིག་བྱུང་བསྡད་ཡོད་མ་རེད་ད། ང་ཚོ་ཕར་བཞག་ནས་སངས་རྒྱས་བཅོམ་ལྡན་འདས་ལྟ་བུ་ཅིག་ཆ་མཚོན་པ་ཡིན་ན་ལས་ཕ་མའི་བཀའ་དྲིན་གསོ་ཐུབ་ཀྱི་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཕ་མའི་བཀའ་དྲིན་གསོ་མ་ཐུབ་པ་ཞིག་བྱས་ད་ཡང་གསོ་མ་ཐུབ་པ་ཟེར་ནས་ང་ཚོས་གོ་བ་ཁྱད་མཚར་པོ་ཞེ་པོ་ཅིག་ལེན་གྱི་མ་འདུག་མ་གཏོགས་གཅིག་གིས་ཕ་མའི་བཀའ་དྲིན་གསོ་མ་ཐུབ་པ་རེད་ཟེར་དུས་ཕ་མ་ལ་རྦད་དེ་ག་དུས་ཡིན་ནའི་ལས་མི་གཅིག་གི་ལོ་རྐྱང་རྐྱང་བྱས་རྗེས་གཅིག་དགོང་མོ་དཀྲུག་སྡོད་ཡག་སོང་འདྲ་ད། སེམས་མ་སྐྱིད་པོ་བཟོས་སྡོད་ཡག་ཕ་མ་ལ་ཁ་བཏང་སྡོད་ཡག་ཕ་མ་ལ་སྡུག་པོ་སྟེར་སྡོད་ཡག་དེ་འདྲའི་རྩ་བ་ཉིད་ནས་ཟེར་གྱི་ཡོད་མ་རེད་ད། དེ་འདྲའི་སངས་རྒྱས་བཅོམ་ལྡན་འདས་ཀྱིས་རྩ་བ་ཉིད་ནས་གནང་མྱོང་ཡོད་མ་རེད། རེད་དེ་ཡིན་ནའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཕ་མའི་བཀའ་དྲིན་རྩ་བ་ཉིད་ནས་གསོ་ཐུབ་ཀྱི་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཡུམ་དགོངས་པ་འཚོ་བཞུགས་ཀྱི་སྐབས་ལ་དགོངས་པ་མ་རྫོགས་པ་བྱས་སྐུ་འཚོ་བཞུགས་སྐབས་ལ་གསོན་པོར་གནས་བསྡད་པའི་ཁ་ཐུག་དེ་ཡུམ་བཀའ་དྲིན་རྩ་བ་ཉིད་ནས་གསོ་མ་ཐུབ་པ་སོང་ཙང་། ཡུམ་དགོངས་པ་རྫོགས་ཚར་ནས་ཁོ་རང་གི་མངོན་ཤེས་ཀྱི་ཐོག་ནས་བརྟག་པ་བྱས་ནས་དཔྱད་པ་བྱས་ནས་ཁོ་རང་གི་ཨ་མ་ལགས་དེ་ཡུམ་སྒྱུ་མ་ལྷ་མཛེས་དེ་ག་པར་སྐྱེས་འདུག་བརྟག་པ་བྱས་འདུག་དོ། ཡུམ་སྒྱུ་མ་ལྷ་མཛེས་དེ་ལྷ་ཡུལ་ལ་ཡར་སྐྱེས་བསྡད་ཡོད་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཕལ་ཆེར་བོད་ཟླ་6་པའི་རེད། བོད་ཟླ་6་པའི་ཚེས་པ་15་16་དེ་ནས་ཚེ་ནས་ཅིག་ཡར་ལྷ་ཡུལ་ལ་ཡར་ཕེབས་བྱས། དེ་ནས་ཅིག་བོད་ཟླ་9་པའི་22་བར་དུ་ཡི་གེ་ལྷ་ཡུལ་ལ་བཞུགས་བྱས། ཨ་ནི་ཨ་མ་ལགས་ལ་ཡར་ཆོས་གསུངས་བྱས། ད་བཀའ་དྲིན་གསོ་ཡག་གི་ཐབས་ཤེས་ལ་ཡར་ཨ་ནི་ཨ་མ་ལགས་ལ་ཡར་ཆོས་རྐྱང་རྐྱང་གསུངས་གནང་བྱས། དཔེ་ཁྲིད་རྐྱང་རྐྱང་གནང་བྱས། དེ་འདྲའི་གི་ཐོག་ནས་བོད་ཟླ་9་པའི་22་བར་དུ་ཡི་གེ་ལྷ་ཡུལ་ལ་བཞུགས། ཨ་ནི་ཨ་མ་ལགས་དགེ་བསྙེན་སྒྲུབ་ཡག་དང་ཨ་མ་ལགས་ལ་ཡར་དཔེ་ཁྲིད་གནང་ཡག་དང་ཆོས་གསུང་ཡག་དང་དེ་འདྲའི་གི་ཐོག་ནས་ཨ་མའི་བཀའ་དྲིན་གསོ་ཡག་གི་ཐབས་ཤེས་དེ་གནང་། བོད་ཟླ་9་པའི་22་ཉིན་ཀ་མར་མི་ཡུལ་ལ་མར་ཕེབས་གནང་བ་རེད། བོད་ཟླ་9་པའི་22་ཉིན་ཀ་མར་མི་ཡུལ་ལ་མར་ཕེབས་གནང་ཙང་ཨ་ནི་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ག་རེ་བཤད་བསྡད་ཀྱི་ཡོད་ཟེར་ན་བོད་ཟླ་9་པའི་22་ཉིན་ཀ་ལྷ་བབས་དུས་ཆེན་རེད་ཟེར་ནས་ང་ཚོས་ཞུ་ཡག་དེ་རྒྱུ་མཚན་དེ་རེད་ད། བོད་ཟླ་9་པའི་22་ཉིན་ཀ་ལྷ་བབས་དུས་ཆེན་རེད་ཟེར་བྱས་ནམ་མཁའ་ནས་ལྷ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ང་ཚོ་མི་ཡུལ་སྒང་ལ་མར་བབས་ཀྱི་རེད་ཟེར་ནས་དེ་གའི་འགྲེལ་བཤད་འདུག་རྒྱག་ས་ཡོད་མ་རེད། འདུག་ཟེར་གྱི་ཡོད་མ་རེད། ལྷ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་22་ཉིན་ཀ་མར་བབས་ཀྱི་རེད། ཨ་ནི་དེའི་ཉིན་ཀ་ང་ཚོ་ལུང་པའི་ནང་དུ་བ་རེད། དགོན་པའི་ནང་དུ་བ་རེད། སྤྲང་ལངས་སེང་དུ་བ་རེད། ཁ་ལུད་སྣབས་ལུད་འདྲ་མ་འདྲ་གཡུག་རྒྱུ་ཡོད་མ་རེད། བཙོག་ཆུ་གང་བྱུང་མང་བྱུང་ལ་གཏོང་རྒྱུ་ཡོད་མ་རེད་བྱས་ནས་འགྲེལ་བཤད་འདུག་སེ་མ་རེད་ད། འདུག་སེ་རྒྱག་རྒྱུ་ཡོད་མ་རེད། དེ་འདུག་སེ་ནོར་འཁྲུལ་ཡོད་རེད། ག་རེ་རེད་ཟེར་གྱི་འདུག་ན་སངས་རྒྱས་བཅོམ་ལྡན་འདས་བོད་ཟླ་6་པའི་ཕལ་ཆེར་ཚེས་པ་13་14་དེ་ནས་ཕྱིན་ནས་ལྷ་ཡུལ་ལ་ཡར་ཕེབས་རེད། ཟླ་བ་3་དང་ལྷག་ཙམ་ཅིག་ཡི་གེ་བཞུགས་འདུག་ག་ཨ་ནི་9་པའི་22་ཉིན་ཀ་མར་ཕེབས་གནང་བ་རེད། 9་པའི་22་ཉིན་ཀ་མི་ཡུལ་ལ་ཡང་སངས་རྒྱས་མ་བཞུགས་པ་བྱས། ཨ་ནི་མི་ཡུལ་ལ་སངས་རྒྱས་མ་བཞུགས་པ་ཡིན་ན་མི་ཡུལ་པའི་ནག་ཁུང་རང་ལུང་པ་ལུང་སྟོང་རང་ཆགས་འགྲོ་ཡག་སོང་འདྲ། ད་མི་ཟེར་ནས་ལས་སྐད་ཆ་ཤོད་ཤེས་པའི་བ་ཕྱུགས་ཅིག་ཆགས་སྡོད་ནས། བ་ཕྱུགས་དེ་ལ་རིགས་གཉིས་རེད་བ། སྐད་ཆ་ཤོད་མ་ཤེས་མཁན་གྱི་བ་ཕྱུགས་གཅིག་སུག་བཞི་བཙུགས་བྱས་འགྲོ་མཁན་གྱི་བ་ཕྱུགས་གཅིག་དང་། སུག་བཞི་མ་བཙུགས་པ་བྱས་ཡང་སྐྱེ་སྐྱེ་ཤེས་ལངས་བྱས་འགྲོ་མཁན་གྱི་བ་ཕྱུགས་བྱས་བྱས་རིགས་གཉིས་བྱས་བྱས་གཉིས་ཡོད་རེད། ད་ང་རང་ཚོའི་གྲས་ཀྱི་དེ་ག་རེ་ཆགས་འདུག་ཟེར་ན་སུག་བཞི་མ་བཙུགས་མཁན་གྱི་བ་ཕྱུགས་དེ་རེད། ཡང་སྐྱེ་སྐྱེ་ཤེས་འགྲོ་བསྡད་མཁན་གྱི་བ་ཕྱུགས་དེ། ཁ་སང་ང་ཚོའི་ཡུལ་ཉི་མ་དང་པོ་ཉིན་ཀ་དེ་སྐད་ཆ་ཞིག་ཐོན་སོང་ང་། རྗེ་རིན་པོ་ཆེ་གིས་གསུང་གི་འདུག་སྤྱོད་འཇུག་མཁན་པོས་གསུང་གི་འདུག་ལྐུགས་པ་ལ་གཉིས་ཡོད་རེད། ཚིག་ལྐུགས་པ་དང་དོན་ལྐུགས་པ་ཟེར་ནས་གཉིས་ཡོད་རེད་ཞེས་བྱས། ང་ཚོ་ཚིག་ལྐུགས་པ་མ་རེད། ཚིག་བཤད་ཐུབ་ཀྱི་ཡོད་རེད། ཁ་ནས་སྐད་བཤད་ཐུབ་ཀྱི་ཡོད་རེད། རེད་དེ་དོན་དག་ལྐུགས་པ་ལྐུགས་རྐྱང་ག་གེ་ཞིག་ང་ཚོ་མགོ་ཚོས་ཀྱི་ཡོད་མ་རེད། སྐྱེ་བ་སྔ་ཕྱི་ག་འདྲས་ཡིན་མིན། སྐྱེ་བ་ཕྱི་མ་ག་འདྲས་ཡིན་མིན། ཆོས་ཟེར་དེ་ག་འདྲས་ཡིན་མིན། ད་ཁ་སང་ཁ་ཉིན་ང་ཚོ་ཉི་མ་གསུམ་ཙམ་ཞིག་མང་ཙམ་ཤོད་རེས་རྒྱབ་ཅིག་བྱས་འདུག་སངས་རྒྱས་ཟེར་འདྲ་ཅིག་ཟེར་གྱི་རེད། ཆོས་ཟེར་འདྲ་ཅིག་ཟེར་གྱི་རེད། དགེ་འདུན་ཟེར་འདྲ་ཅིག་ལ་ཟེར་གྱི་རེད་བསམ་བསམ་གི་དེ་འདྲས་ཀྱི་གནས་ཚུལ་ཞིག་གི་སྟེང་ནས་བཟང་རེ་ཅིག་ཕྲན་བུ་ཚོས་ཡོད་ན་རེ་ཞིག་མ་གཏོགས་ཅིག་གི་ཤེས་ང་ཚོ་དངོས་གནས་ག་གེ་ཅིག་མ་ཚོར་མཁན་གྱི་ལྐུགས་པ་ལྐུགས་རྐྱང་ལུག་ནང་བཞིན་སུ། ད་མི་སྐད་རྒྱག་མཁན་གྱི་ལུག་འདིར་ད། མི་ཁུག་གོ་མཁན་གྱི་ལུག་འདིར། དངོས་གནས་ལུག་དེ་གཅིག་པ་གཅིག་རྐྱང་ཨང་ཀུན་ལྡིང་ཁུག་ཁུར། ཚེ་ཕྱི་མའི་དོན་དག་དང་ག་གེ་ཅིག་ལ་ང་ཚོས་རྩ་བ་ཉིད་ནས་མགོ་འཁོར་ཚུལ་ཞིག་ཡོད་མ་རེད། ང་ཚོས་ངོ་ཤེས་པ་དེ་རི་བྱས། ནོར་དེ་གས་བྱས། ཁྱིམ་ཚང་ནང་གི་བ་ཕྱུགས་དེ་གས་བྱས། ཞིང་ཁ་དེ་བྱས། འོ་དེ་རེད། གཞན་དག་ག་གེ་ཅིག་ང་ཚོ་དུ་བོད་ཡིག་གི་ནང་དུའང་ང་ཚོས་ངོ་ཤེས་ཀྱི་མ་རེད། ལོ་རྒྱུས་ཀྱི་ནང་དུའང་ང་ཚོས་ངོ་ཤེས་ཀྱི་མ་རེད། ཨང་རྩིས་ཀྱི་ནང་དུའང་ང་ཚོས་ངོ་ཤེས་ཀྱི་མ་རེད། དཔེ་ཆའི་ནང་ལ་ནང་དོན་དེ་རེད། དེ་འདྲས་རེད། ཕི་འདྲས་རེད། དེ་འདྲས་རེད། ཕི་འདྲས་རེད་ཟེར་ན་ང་ཚོ་ག་གེ་ཅིག་མགོ་ཚོས་ཀྱི་ཡོད་མ་རེད། བྱས་ཙང་སྤྱོད་འཇུག་མཁན་པོས་སྤྱོད་འཇུག་རྩོམ་མཁན་གྱི་རྒྱལ་སྲས་ཞི་བ་ལྷས་ང་ཚོའི་མིང་ལ་ག་རེ་བཏགས་པ་རེད་ཟེར་ན། དོན་ལྐུགས་པའི་ལྐུགས་པ་དེ་རེད་གསུངས་པ་ད། ཚིག་ལྐུགས་པ་དེ་མ་རེད། ཚིག་ང་ཚོས་མ་ཤེས་ཀྱི་ཡོད་རེད། ཚིག་ལྐུགས་པ་ཟེར་ཡ་དེ་སྐད་ཆ་ཤོད་མ་ཤེས་མཁན་ལྐུགས་པ། ང་ཚོའི་ནམ་རྒྱུན་ལུང་པའི་ནང་ལ་ཡིན་ཡང་ལྐུགས་པ་ལྐུགས་པ་ཟེར་ཡ་ལྐུགས་པ་དེ་རེད་བ། ད་ང་ཚོ་དོན་ལྐུགས་པ་ཆགས་བསྡད་ཡོད་ད། སངས་རྒྱས་བཅོམ་ལྡན་འདས་དྲུག་པའི་ཚེས་པ་13་14་ནས་ཡང་ཕེབས། ཨ་ནི་ཡ་གི་ལྷ་ཡུལ་ལ་ཡང་། ཨ་མ་ལགས་ཡ་གི་ལྷ་ཡུལ་ལ་འཁྲུངས་བསྡད་ཡོད་རེད་བ། ཨ་ནི་ལྷ་ཡུལ་ལ་ཡང་། ཨ་མ་དགེ་བསྙེན་གྲུབ་དབྱངས་དང་ཨ་མ་ཐར་པའི་ས་ལ་བཀོད་ཡག་གི་ཐབས་ཤེས་ལ་ཡང་ཆོས་མང་པོ་གསུངས་བྱས། ཡང་ན་ཟླ་བ་གསུམ་དང་ལྷག་ཙམ་ཅིག་ཡ་གིར་བཞུགས། ཨ་ནི་དེ་ནས་ཡང་ལྷའི་དབང་པོ་བརྒྱ་བྱིན་ལ་སོགས་པ་དང་དེ་འདྲ་མང་པོ་ཅིག་གིས་གསོལ་བ་བཏབ་བྱས། ད་སངས་རྒྱས་མི་ཡུལ་ལ་མ་ཕེབས་པ་ཡིན་ན། མི་ཡུལ་དཔེ་མུན་པ་མུན་ནག་ཆགས་འགྲོ་ས་རེད། མི་ཡུལ་ལུང་པ་དཔེ་ལུང་སྟོང་ཆགས་འགྲོ་ས་རེད། ད་སངས་རྒྱས་ཡིན་གཅིག་མིན་གཅིག་གི་མི་ཡུལ་ལ་མར་ཕེབས་དགོས་དགོས་བྱས་ནས། དེ་འདྲའི་གི་གསོལ་བ་སྨོན་ལམ་དེ་འདྲ་བཏབ་བྱས། བོད་ཟླ་9་པའི་22་ཉིན་ག་སངས་རྒྱས་བཅོམ་ལྡན་འདས་མར་ཕེབས་པའི་དུས་ཆེན་དེ་ད། དེ་ང་ཚོའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་མར་མི་ཡུལ་ལ་མར་ཕེབས་ཡིན་པའི་དུས་ཆེན་དེ་ཆགས་འགྲོ་གི་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་མར་མི་ཡུལ་ལ་མར་ཕེབས་ཡོད་པའི་དུས་ཆེན་དེ་བོད་ཟླ་9་པའི་22་ཉིན་ག་ཆགས་བསྡད་ཡོད་ཙང་། ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་མར་ཕེབས་ཡོང་དུས་དེ་དང་མཉམ་དུ་གདན་འདྲེན་ཞུ་མཁན་གྱི་ཕེབས་སྐྱེལ་ལ་བཅར་སྡོད་མཁན་གྱི་ལྷ་མང་པོ་ཡོང་བསྡད་ཀྱི་ཡོད་ཙང་། ཨ་ནི་ནམ་མཁའ་ནས་སྟོན་པ་དང་མཉམ་དུ་མར་ལྷ་མང་པོ་མར་བབས་ཙང་། ཨ་ནི་ལྷ་བབས་དུས་ཆེན་བྱས་བྱས། རྡོག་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 བྱས་ན་ལྷ་བབས་དུས་ཆེན་ཟེར་ལྷ་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་ད། ལྷ་བབས་ཡག་གི་དུས་ཆེན་བྱས་ནས་འོ་ད་དེ་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་དགོངས་པ་བཞེས་ཨ། སྟོན་པ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཆགས་བསྡད་ཀྱི་ཡོད། འཛམ་བུ་གླིང་འདིའི་སྒང་ལ་ཡང་ཧ་ལས་པའི་མཁས་པ་ཆེན་པོ་ཟེར་ན་ཡང་མི་འདུག་སློབ་སྟོན་པ་ཟེར་ན་ཡང་མི་འདུག་ཞེ་པོ་ཅིག་གི་ཤུགས་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད་པ། དེ་རིང་གི་ཆ་མཚོན་པ་ཡིན་ན་ཚན་རིག་པ་ཡིན་ན་ཡང་འདྲ། ཚན་རིག་པ་མིན་ན་ཡང་འདྲ། ཁ་ཆེ་ཡིན་ན་ཡང་འདྲ། ཡེ་ཤུ་ཡིན་ན་ཡང་འདྲ། པར་སིག་པ་ཡིན་ན་ཡང་འདྲ། ག་འདྲས་ཅིག་ཡིན་པ་ཆ་བཞག་ན་ལས། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མཚན་མར་བོས་ཡོང་དུས་དུ། ཤཱཀྱ་ཐུབ་པ་ལོར་ཌི་བུདྡྷ་ཞེས་ལབ་ཡོང་དུས། གང་གས་དཔེ་ཐལ་མོ་སྦྱར་མཁན་ཅིག་གང་གས་འཚེ་བ་མེད་པའི་སྟོན་པ་ཡིན་པ། སྙིང་རྗེའི་སྟོན་པ་ཡིན་པ། སློབ་སྟོན་པ་ཡིན་པ། དགེ་རྒན་ཆེན་མོ་ཅིག་ཡིན་པ་དེ་འདྲ་ཅིག་ལ་ངོས་འཛིན་བྱས་བསྡད་ཀྱི་འདུག་ག་དེ་སོང་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་མར་ཕེབས་ཡག་བྱས་ཡོང་དུས་དུ། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་མ་ཟེར་དྲིན་ཅན་རྩ་ཆེན་པོ་དེའི་སྐུ་དྲིན་དེ་ཚེ་འདི་ལ་གསོ་མ་ཐུབ་པ་བྱས། ཨ་ནི་ཨ་མའི་སྐྱེ་བ་ཕྱི་མ་དེ་ལ་ཡང་ཆོས་གསུངས་བྱས་དེ་འདྲ་གི་ཐོག་ནས་ཨ་མའི་བཀའ་དྲིན་གསོ་ཡག་གི་རྩིས་བཏང་ཡོང་དུས་དུ། ད་ང་ཚོའི་གྲས་ཀྱི་མི་ཐེབས་ཆག་གིས་ད་ཨ་མའི་བཀའ་དྲིན་གསོ་ཐུབ་ཡག་ཤ་ད་དཀའ་ལས་ཁག་པོ་ཞེ་དྲག་ཆགས་ཚར་ཟེར། སྤྱིར་བཏང་འཛམ་བུ་གླིང་འདིའི་སྒང་ལ་ཡང་པ་ཕ་ཨ་མའི་བཀའ་དྲིན་གསོ་ཐུབ་མཁན་གྱི་མི་གཅིག་བྱུང་བ་རེད་པས་ཟེར་ན། ང་ཚོས་ཐག་བཅད་ནས་རྩ་བ་ཉིད་ནས་བྱུང་ཡོད་མ་རེད་ད་ཟེར་ནས་ང་ཚོས་ཐག་བཅད་ནས་བཤད་ཐུབ་ཀྱི་རེད། ང་ཚོ་ད་ལྟ་ཕྱིན་ཆད་འགྲོ་དུས་འདུག་ཨ། མཛུབ་གུ་འདུག་སེ་བརྐྱངས་བྱས་མིག་བཙུམ་བྱས་འདུག་ཕྱིན་བྱས་མཛུབ་གུ་དེ་ཡ་གི་ཨུ་གུ་ནང་དུ་བཙུགས་ཐུབ་པ་ཡིན་ན་ཕ་མའི་བཀའ་དྲིན་གསོ་ཐུབ་པ་རེད་ཟེར་ལབ་རེད། ཡང་མཚམས་མཚམས་རྒྱུག་པ་དེ་འདྲས་འཁྱེར་བྱས་འདུག་ཕྱིན་བྱས་ཕ་གིར་བཙུགས་ཐུབ་པ་ཡིན་ན་ཨ་ནི་ཕ་མའི་བཀའ་དྲིན་གསོས་པ་རེད་བསམ་རེད་ད། ཨ་ནི་རི་དེ་འདྲ་ལ་རི་སྐོར་འགྲོ་དུས་དུ་ཡ་གི་སྒང་དུ་བྲག་ལས་དུ་ཨོ་ཁང་དེ་འདྲ་འདུག་ན་རྡོ་དཀྲུགས་བྱས་ཡ་གི་ནང་ལ་གཞུ་ཐུབ་པ་ཡིན་ན་ཕ་མའི་བཀའ་དྲིན་གསོས་པ་རེད་ཟེར་བྱས། ཁུངས་ལུང་ཏིལ་འབྲུ་ཙམ་ཅིག་མེད་དུ་འཇོག་གི་སྐད་ཆ་འགྲོ་གི་ཡོད་མ་གཏོགས། ཕ་མའི་བཀའ་དྲིན་དེ་འདྲའི་ཆུང་ཆུང་ཅིག་མ་གཏོགས་མེད་ན་ད། ཨ་ནི་ཕ་མའི་བཀའ་དྲིན་གསོ་དང་མ་གསོ་ཟེར་ལག་པ་གཟེར་ལོས་ལ་རག་ལས་འདུག་ག་ལག་པ་གཟེར་པོ་ཡོད་ན་ཁ་ཐུག་གསོ་ཐུབ་འདུག་ག་ལག་པ་གཟེར་པོ་མེད་ན་ཁ་ཐུག་གསོ་ཐུབ་ས་མ་རེད་པ། ད་ག་སེ་ཆོ་མེད་འཇོག་གི་སྐད་ཆ། དེ་ལྟར་ང་ཚོས་བྱེད་སྟངས་མང་པོ་ཅིག་ནང་ལ་ང་ཚོ་ཆོས་དེ་དངོས་གནས་སྤུས་དག་པོ་ཅིག་ཡོད་རེད། ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་དེ། ངས་ཁ་ཆེ་རེད། ཡེ་ཤུ་རེད། ཇིའུ་རེད། པར་སིག་པ་རེད། དེ་ཚོ་གྲས་ཀ་དེ་ཚོ་ཆོས་ལུགས་སྡུག་ཅག་རེད་རྩ་བ་ཉིད་ནས་ཟེར་གྱི་མེད། ད་གང་ག་ཡག་པོ་རྐྱང་རྐྱང་རེད། དེ་རིང་ཁ་སང་སྤྱི་ཚོགས་ཀྱི་ནང་ནས་ཁ་ཆེ་ཡེ་ཤུ་ལ་སོགས་པ་ནང་པ་ལ་སོགས་པ་དེ་དག་ཐམས་ཅད་ལ་གང་གས་མི་འབུམ་ཐེར་མང་པོ་ཕན་ཐོགས་འདུག་ཡོད་རེད་ལ། མ་འོངས་པ་ནས་ལས་ཕན་ཐོགས་རྒྱུ་ཡིན་པ་100%ཐམ་པ་གཏན་གཙང་མ་ཁྱེར་ཐུབ་ཡོད་རེད། རེད་དེ་འདི་གའི་གང་གའི་དཀྱིལ་ནས་དཔེ་དེ་རིང་ཁ་སང་གང་གས་ད་ནང་པའི་ཆོས་ནང་ཆོས་ནང་ཆོས་བཤད་ནས་ད་འཛམ་བུ་གླིང་སྤྱི་ཡོངས་ལ་ཡང་སྐད་གྲགས་ཡོད་དེ་ཉོ་གི་ཆོས་ཆགས་བསྡད་ཡོད་རེད་པ། ང་ཚོ་འཛམ་གླིང་ཤར་ཕྱོགས་ལ་འགྲོ་མཁན་ཡིན་ན་ཡང་འདྲ། འཛམ་གླིང་ནུབ་ཕྱོགས་ལ་འགྲོ་མཁན་ཡིན་ན་ཡང་འདྲ། ག་པར་འགྲོ་མཁན་ཡིན་ན་ལས་རྒྱ་མིའི་ཁ་ལག་དང་བོད་པའི་ཆོས་ཟེར་ལབ་དུས་ད་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་ཚར་རེད། ཧ་ལས་མེད་ད་ཅིག་སྐད་གྲགས་ཆེན་པོ་ཅིག་དེ་བྱེད་དུས་ད་ང་ཚོའི་བོད་པའི་ཆོས་ཟེར་ཡག་གི་རྩ་བ་ལ་དེ་ག་འདྲ་ཅིག་གི་ཐོག་ནས་ཡོང་གི་རེད་ཟེར་ལབ་ཡོང་དུས་ད། ང་ཚོ་བཀའ་དྲིན་ཆེ་ཤོས་ནང་གི་ཆེ་ཤོས་དེ་སུ་དང་སུ་ཆགས་འདུག་ཟེར་ན། ཕ་མ་དང་དགེ་རྒན་གཉིས་པོ་དེ་ཆགས་བསྡད་ཡོད་རེད། དཔེར་ན་སོ་སོ་དཔེ་བླ་མ་རྩ་ཆེན་པོ་ཞེ་པོ་ཅིག་ཆགས། རྟོགས་པ་ཡོན་ཏན་ཞེ་པོ་ཅིག་ཆགས་ནས་མི་གང་གས་ཕ་གིར་ཅིག་ཕྱག་འཚལ་སྡོད་ས་དཔྲལ་མགོ་གཏུགས་སྡོད་སའི་བླ་མ་རྩ་ཆེན་པོ་ཞེ་པོ་ཅིག་ཆགས་སྡོད་ནས་ལས་སོ་སོའི་ཨ་མ་ལགས་འདི་ གྲོང་གསེབ་པའི་ཨ་མ་དཔེ་རྒྱུ་ནི་དྲག་པོ་མང་པོ་དཔེ་ག་གེ་མ་ཤེས་མཁན་གཅིག་གྲོང་གསེབ་པ་གྲོང་རྐྱང་རྐང་བོང་གུ་སྐོར་ཙམ་ཅིག་མ་ཤེས་མཁན་གྱི་ཨ་མ་ལགས་ཞུས་པ་ཆ་མཚོན་ན་ལས། ཨ་མ་འདི་བླ་མ་འདི་དགོས་ག་ལ་ཁྱེད་ཀྱིས་དགོངས་དགོས་ཡ་ཆགས་འདུག་མ་གཏོགས་གཅིག་གིས་ང་བླ་མ་ཡིན་འདི་གྲོང་གསེབ་པ་རེད་རྩ་བ་ཉིད་ནས་ཟེར་བསྡད་ཤོག་མ་གདའ། ཨ་མ་ཟེར་ཡ་ད་ཧ་ལས་པའི་བཀའ་དྲིན་ཆེན་པོ་ཅིག་ལ་བརྩིས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་དགེ་རྒན། ད་རྒྱ་ཡིག་དགེ་རྒན་ཡོང་གི་རེད། བོད་ཡིག་དགེ་རྒན་ཡོང་གི་རེད། ཨང་རྩིས་དགེ་རྒན་ཡོང་གི་རེད། སྣ་མིན་སྣ་ཚོགས་ཡོང་ཆོག་གི་རེད་བ། དགེ་རྒན་སུ་དེ་འདུག་ཡིན་གཅིག་མིན་གཅིག་གི་དཔེ་ཆ་བསླབ་མཁན་གྱི་དགེ་རྒན་དེ་གཅིག་པོ་ལ་ངོས་འཛིན་བྱེད་དགོས་མ་རེད་ད། ཨིན་ཇི་བསླབ་མཁན་དགེ་རྒན་ཡོད་རེད། ཨང་རྩིས་བསླབ་མཁན་དགེ་རྒན་ཡོད་རེད། རྒྱ་ཡིག་བསླབ་མཁན་དགེ་རྒན་ཡོད་རེད། བོད་ཡིག་བསླབ་མཁན་དགེ་རྒན་ཡོད་རེད། སྣ་མིན་སྣ་ཚོགས་ཡོང་ཆོག་གི་རེད་བ། འོ་ད་དེ་འདྲས་ཀྱི་བླ་མ་དང་དགེ་རྒན་གཅིག་པ་བྱས། ཨ་ནི་ཕ་མ་དེ་གའི་གཉིས་པོ་དེ་ད་བཀའ་དྲིན་ཆེ་ཤོས་ནང་གི་ཆེ་ཤོས། ཆེ་ཤོས་ནང་གི་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ང་ཚོ་དགོངས་པ་ཡག་པོ་ཅིག་བཞེས་ཨ། ང་ཚོ་ད་ལྟ་མིའི་དཀྱིལ་ལ་ཡང་འདི་གདོང་རེ་ཅིག་ཆ་ཚང་ལེ་བྱས་རྗེས། གཟའ་འཁོར་དེ་ཆ་ཚང་ཚང་པོ་བྱས་རྗེས། མིའི་དཀྱིལ་ལ་ཡང་བསྟན་བྱས་འགྲོ་ཐུབ་ཡག་རེ་ཅིག་འདུག་ཨ། གདོང་གི་མདོག་དམར་འབྱར་གྱི་བཟོ་འདྲ་ད། མིག་ཕྱི་ཐང་ལོག་དེ་མགྱོགས་སུ་དང་མིག་འཕྲོ་བརླག་ཤོར་དེ་མགྱོགས་སུ་འདྲ་ད། མིག་བྱ་རྡོག་རྒྱབ་ཤི་མགྱོགས་སུ་བྱས་རྗེས། དེ་འདྲའི་རྩ་བ་ཉིད་ནས་མེད་པ་བྱས་རྗེས། གདོང་དེ་ཆ་ཚང་ཚང་ལེ་བྱས་རྗེས། ཕ་གི་མིའི་དཀྱིལ་ལ་གཟའ་འཁོར་དེ་བསྟན་བྱས་འགྲོ་ཐུབ་ཡག་འདི་སུའི་བཀའ་དྲིན་གྱིས་བྱུང་བ་རེད་ཅེས་ལབ་ཡོང་དུས་འདུག་ཨ་ལས་གཞན་དག་ང་ཚོ་སྐལ་པ་བཟང་པོ་དང་ཡོན་ཏན་ཆེན་པོ་དང་གྲ་རྒྱས་པོ་དང་དེ་གའི་བཀའ་དྲིན་དེ་ཕར་བཞག་ཁ་མིག་དེ་དཔེ་ཚང་ཚང་ཞིག་སྡོད་ཐུབ་པ་དེ་རྐང་པ་ལག་པ་དང་བཅས་པ་གང་ག་ཚང་ཚང་ཞིག་སྡོད་ཐུབ་ཡག་དེ་སུའི་བཀའ་དྲིན་རེད་ཟེར་ན་ཨ་མའི་བཀའ་དྲིན་གྱིས་རེད་ད། ང་ཚོ་ཆུང་ཆུང་སྒང་ལ་ཡག་ཙམ་ཞིག་ཚང་བྱས། ལོ་གཅིག་ལྷག་ཙམ་ལོ་གཉིས་ཙམ་རྩིག་རྒྱུད་རེ་བརྒྱབ་བྱས་ཕར་ཚུར་ཚུར་འགྲོ་ཐུབ་པའི་ཁ་ཐུག་དེ་ཨ་མས་བདག་པོ་ཡག་པོ་ཞིག་བྱེད། ཨ་མས་ཡག་པོ་ཞིག་བསྲུངས་ཏེ་མེད་ན་ད་ཕལ་ཆེར་ང་ཚོའི་མིག་ཚང་ཚང་བསྡད་ཤོག་མ། གདོང་ལས་ལ་ག་ས་ག་ལ་དཔེ་དེ་དམར་འབྱར་ཡིན་གྱི་རེད། གཅིག་བྱས་ན་ལག་པ་ཚང་བསྡད་ཀྱི་མ། གཅིག་བྱས་ན་རྐང་པ་ཚང་བསྡད་ཀྱི་མ། གཅིག་བྱས་ན་མིག་འཕྲོ་བརླག་ཤོར་ཚར་བསྡད་ཀྱི་རེད། ང་ཚོས་རྒྱུན་ནས་ཆུ་ཁོལ་ལ་ལག་པ་འཐམས་ཤོར་རེད། བྱམས་བརྩེ་ལ་ལག་པ་འཐམས་ཤོར་རེད། གྲི་ལ་ལག་པ་འཐམས་ཤོར་རེད། སྣ་མིན་སྣ་ཚོགས་གང་ང་ཚོས་བྱེད་ཤོར་རེད། ཨ་ནི་གཡང་འདི་འདྲའི་འདྲ་མ་འདྲ་མང་པོ་ལ་ང་ཚོས་ཕྱིན་ཤོར། དེ་འདྲའི་ལ་འགྲོ་སྡོད་པའི་ཁ་ཐུག་ལ་ཨ་མས་ཚུར་གཟིམ་རྒྱབ་འདྲ་མ་འདྲ་མང་པོ་ཞེ་པོ་བྱས་བསྡད་རེད་པ། ད་ལྟ་མི་མང་པོ་ཞེ་པོ་ཅིག་གིས་འཛོམས་བསྡད་པའི་ཁ་ཐུག་ལ་ཡང་གོས་ལོག་ཁྲ་ཁྲ་པ་ཁྲ་ཞིག་གོན་བྱས། གདོང་གི་ལས་ལ་ཡང་མ་ཞུ་གུ་ཞུ་རེ་བྱུག་བྱས་དཔེ་ཤེའུ་ཅིག་དཔེ་ཡོད་དོན་དག་བྱས་མིའི་དཀྱིལ་ལ་ཡང་གཟའ་འཁོར་དེ་བསྟན་བྱས་འགྲོ་ཐུབ་ཡག་འདི་ཨ་མའི་བཀའ་དྲིན་གྱིས་བྱུང་ཤག་མ་གཏོགས་གཅིག་གིས། སྐབས་དེ་དུས་ཨ་མས་བདག་པོ་ཡག་པོ་ཅིག་བརྒྱབ། ཨ་མས་ཡག་པོ་ཅིག་བསྲུངས་བསྡད་མེད་ན་ཁྱེད་རའི་གདོང་མིའི་དཀྱིལ་ལ་སྤྱིར་བཏང་བསྟན་ཉེན་བྱེད་ཉེན་ཡོད་མ་རེད། ཡང་མིན་ན་གདོང་ལས་ལ་ག་ས་ག་ལ་དམར་འབྱར་ཡིན་གྱི་རེད། ཡང་མིན་ན་མིག་དེ་ཚོ་གང་ག་ཁྱིའི་སོབ་ཏོ་རྒྱབ་མགྱོགས་སུ་རེད་ད། གྲབས་གཅིག་གིས་གཅིག་ཕྱོགས་གཏོགས་རྒྱབ་མགྱོགས་སུ་རེད་བྱེད་བྱེད། གང་ལྟར་ཚང་ལི་རྩ་བ་ཉིད་ནས་ཡོད་མ་རེད། ད་ཨ་ལས་གྲ་རྒྱས་པོ་དང་གཅིག་ཡོན་ཏན་དང་ཇི་ལྟར་གྱི་སྐད་ཆ་ད་ཨ་ལས་ཕར་ཞོག་ཨ། ཁ་མིག་ཚང་ཚང་བྱས་སྡོད་ཡག་དེ་ཨ་མའི་བཀའ་དྲིན་ཆགས་བསྡད་ཀྱི་རེད། ད་ང་ཚོ་ཨ་ལས་ཆུང་ཆུང་སྐབས་ནས་ཕ་མས་བཀའ་དྲིན་ཞེ་པོ་ཅིག་གསོས་ནས་ཕ་མ་ཟེར་ད་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཆགས་རེད། ང་ཚོ་དགོངས་པ་བཞེས་ཨ། སྤྱིར་བཏང་ནས་ཨ་ཅག་ཟེར་ལབ་ཡོང་དུས་འདུག་འདིའི་མདུན་དེ་ཨ་ཟེར་ནས་ཡི་གེ་དེ་སྦྱང་བྱས་ཨ་ཅག་ཟེར་ལབ་ཡོང་དུས། མ་གཞི་བྱས་ན་སེམས་ཐག་ཉེ་པོ་ཞིག་འདུག་ག་སྤྱིར་བཏང་མི་གཅིག་དང་བསྡུར་ཡིན་པའི་ཁ་ཐུག་ལེན་ཡོང་དུས་འདུག་ཨ་ཅག་དེ་སྤྱི་ཕྱོགས་ཟེར་ལབ་ཡོང་དུས་འདུག་སེམས་ཏོག་ཙམ་ཕར་ཐག་ཉེ་རུ་འགྲོ་མཁན་གྱི་བཟོ་ཞིག་འདུག་ག་ད་ནི་ན་ཨ་མ་ཟེར་ལབ་ཡོང་དུས་འདུག་ཏོག་ཙམ་མི་འདུག་གས། སེམས་གཅིག་ཐག་ཉེ་པོ་ཞེ་པོ་དང་སེམས་ནང་ལ་མ་ལྷོད་ལྷོད་ཞེ་པོ་ཅིག་གཅིག་སྐྱིད་པོ་རེ་ཞེ་པོ་ཅིག་མ་ཆགས་ཀྱི་ཡོད་དེ་འདྲ་རེད། ཨ་མ་ཨ་མ་ཟེར་ལབ་དུས་འདུག་འདུག་འོང་དེ་སེམས་དེ་ཚིག་ཁུར་ཞེ་པོ་ཅིག་རེད་ཤག་འདི། ཨ་མ་ཟེར་ཚིག་སྙན་པོ་འདི་ལ་ཡ། ད་དེ་མིང་འདི་དཔེ་ཞེ་པོ་ཅིག་ཧ་ལས་པ་ཞིག་བཏགས་ཤག་ཚིག་འདི་གཉིས་གཅིག་པོ་ཨ་མ་ཟེར་ཚིག་འདི་གཉིས་གཅིག་པོ་ལ་བསམ་བཏང་པ་ཆ་བཞག་ན་ལས། སེམས་ནང་ལ་སེམས་ཐག་ཉེ་པོ། བློས་བཀལ་ན་བཀལ་ཆོག་མཁན། ཀོ་ཐག་མ་ལྷོད་མཁན། ཨ་མོ་གཅིག་གྲོགས་པོ་རེད་ག་རེ་ཡིན་ནའི་ལས། ད་དེ་གཅིག་སྔ་ཕྱི་འགྱུར་བ་རྩ་བ་ཉིད་ནས་མེད་དུ་འཇོག་གི་དེ་འདྲས་ཀྱི་མི་གཅིག་ཡིན་པ་གཅིག་ད་ཨ་མ་ཟེར་ཚིག་དེའི་ཐོག་ནས་མ། སེམས་ཐག་ཉེ་པོ་རེ་ཅིག་ཞེ་པོ་ཅིག་ལབ་ཡག་ཅིག་ཆགས་བསྡད་ཀྱི་མི་འདུག་གས། དེ་ཡོད་པ་དེ་ང་ཚོ་ག་འདྲས་ཐག་གཅོད་གཏོང་གི་འདུག་ག་འདྲས་ཧ་གོ་གི་འདུག་ཟེར་ལབ་ཡོང་དུས་འདུག་ཨ། ཁྱེད་རང་རྣམ་པ་ཁྱིམ་ཚང་གསར་པ་ཚུར་ཟིན་ཡོང་བྱས་མནའ་མ་མ་བུ་དང་པོ་ཚུར་སླེབས་ཡིན་པའི་ཁ་ཐུག་ལ་ཡང་། སོ་སོའི་པཱ་ལགས་ཨ་མ་ལགས་དེ་པཱ་ལགས་ཨ་མ་ལགས་ཟེར་ལབ་ཀྱི་རེད་བ། རོགས་པའི་ཨ་མ་ཡ། ཨ་ལས་ཉི་མ་ཁ་ཤས་སུ་ཨ་མ་ཟེར་ལབ་བདེ་པོ་རྒྱུན་ནས་མི་འདུག་གོ། ཟླ་བ་གཅིག་གཉིས་དེ་ལབ་ཁག་པོ་ཞེ་པོ་ཅིག་མི་འདུག་གས། ཨ་མ་ཟེར་མཁན་ནི་ནི་ཅིག་ཨ་ཅག་ཟེར་ལབ་པས་མ་བྱུང་། རྨོ་ཟེར་ལབ་པས་མ་བྱུང་། དེ་ཉི་མ་གཅིག་གཉིས་ཨ་ལས་ལབ་ཁག་པོ་ཞེ་པོ་ཆགས་མི་འདུག་དེ་དག་འདི་ཚིག་དེ་ཅོ་ཟེར་ཏེ་ང་ཚོ་གང་ག་དུང་གི་འདུག་ག་དཔེར་ན་ཡར་མར་འགྲོ་མཁན་གྱི་སོ་སོ་ལས་ལོ་རྒན་པའི་སྐྱེས་པ་དེ་འདྲ་རེད་འདུག་ན་ཅོ་ཟེར་བྱས། ཨ་ནི་ཅིག་སོ་སོ་ལས་ལོ་རྒན་པའི་བུད་མེད་དེ་རེད་འདུག་ཨ་ཅག་ཟེར་བྱས་དེ་ལམ་སང་དུང་གི་འདུག་ག་དེ་སེམས་ནང་ནས་དེ་རིན་ཐང་ཟེར་གྱི་བོད་ཁ་ཕྱི་མ་ནི་བོད་མ་ཐུབ་ཟེར་མཁན་མི་འདུག་ག་ཨ་མ་ཟེར་དེ་བོད་རང་ཐུབ་མི་འདུག་ག་དེ་ཁག་པོ་ཞིག་འདུག་ག་ད་དེ་རིང་ཁ་སང་ཨ་མ་ཟེར་ཚིག་དེ་མི་གང་གས་བེད་སྤྱོད་གང་བྱུང་མང་བྱུང་བཏང་གི་བསྡད་ཙང་ཚིག་དེ་རིན་ཐང་རྒྱུན་ནས་མེད་མགྱོགས་སུ་ཆགས་བཞག་མ་གཏོགས། དེ་གང་བྱུང་མང་བྱུང་ལབ་ཤེས་ཡང་རྒྱུན་ནས་ཡོད་མ་དེ་སེམས་ནང་ནས་མར་ལབ་ཡོང་དུས་གཅིག་ཡོད་རེད། དེ་དོན་ཁག་པོ་རེད་ཞེ་པོ་ཅིག་འོ་དེ་སོང་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོའི་ཆོས་ཀྱི་ནང་ལ་ཡང་མ་རྒན་སེམས་ཅན་ཐམས་ཅད་ཞེས་ལབ་ཡག་རྒྱུ་མཚན་དེ་འོ་དེ་རེད་ད། ཨ་ལས་ཨང་དང་པོ་དེ་མ་ཞེས་ཨ་མ་ཞེས། འོ་དེ་གཉིས་དང་པོ་དེ་མཁྱེན་ཡག་དེ་སེམས་ཐག་ཉེ་པོ་ཅིག་ཆགས་ཡག་གི་ཐབས་ཤེས་ལ་ཡང་ད་ཡིད་འོང་གི་བྱམས་པ་དང་ལྷག་བསམ་རྣམ་དག་ཟེར་འདི་ད་ཐེག་ཆེན་སེམས་བསྐྱེད་ཟེར་འདི་ཡོད། དེ་གས་སྐྱེ་ཡག་གི་ཐབས་ཤེས་ལ་ཡང་། ཨ་མ་ཟེར་ནས་ཚིག་དེ་ཁ་ནས་མར་བོས་འགྲོ་དུས་དུ་བོས་མ་བདེ་བ་ཞེ་པོ་ཅིག་དང་བོད་ཁ་འགྲོ་དུས་དུ་སེམས་ཀ་ནང་ནས་སེམས་ན་ཤོང་བ་ཉིད་ཀྱི་སོར་ཞིག་མ་བདེ་བ་རེ་ཞེ་པོ་ཅིག་ཆགས་ཡོང་ཡང་འདི། རྩ་བ་རང་ནས་ཨ་མ་ཟེར་ཁོ་རེ་དཔེ་རྩ་ཆེ་ཐག་ར་ཅིག་ཁུར་དུ་ཡོད་ཅིག་དང་གལ་ཆེ་ཐག་ཅིག་དང་བཀའ་དྲིན་ཆེ་ཐག་ནང་གི་ཆེ་ཐག་ཁུར་དུ་ཡོད་སོང་ཙང་ཨ་ནི་ང་ཚོས་ཨ་མ་ཟེར་དེ་མར་བོས་ཡོང་དུས་ནས་ཚིག་གི་ཐོག་ནས་མཁྲེགས་པོ་ཞེ་པོ་ཅིག་དང་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་སྡོད་སའི་སོ་ཅིག་ འོ་ད་དེ་ཆགས་འགྲོ་གི་ཡོད་རེད་པ། ད་ང་ཚོ་ཨེ་འདྲ་ཡིན་ད། ཨ་མ་ཟེར་ཡག་དེ་གཅིག་ཨ་ལེ་ཚིག་ཁོ་རའི་ཐོག་ནས་བསམ་བློ་བཏང་ཡོང་དུས་བོད་དང་དཀའ་ལས་ཁག་པོ་རུ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་རེད། ཨ་ནི་ང་ཚོ་ཆོས་ཀྱི་ཉམས་ལེན་དཔེ་སྤུས་གཙང་མ་གཅིག་དང་ཉམས་ལེན་ཡག་པོ་ཅིག་ཡོང་དང་མ་ཡོང་ཟེར་ཡག་གི་གནད་འགག་གཙོ་བོ་གཙོ་བོ་དེ་ག་པར་ཐུག་བསྡད་ཡོད་རེད་ཟེར་གྱི་འདུག་ན། ཕ་མ་ཟེར་ད་དེ་ཐུག་བསྡད་ཀྱི་ཡོད་རེད་ད། ང་ཚོ་ཕ་མ་ལ་ཡག་པོ་བྱེད་དགོས་ཀྱི་ཡོད་རེད། ང་ཚོ་དེ་རིང་ཁ་སང་ལོ་ཆུང་ཆུང་མང་པོ་ཅིག་གིས་རྩ་བ་ཉིད་ནས་ཤེས་ཀྱི་མི་འདུག་ག་ནང་ལོགས་དེ་ཕ་མ་རྒན་གོག་བཞག་ཕ་མ་རྒན་གོག་ལ་ཡང་བཀའ་དྲིན་བསམ་ཤེས་ཡོད་མ་རེད། བདག་པོ་ཡག་པོ་རྒྱག་གི་ཡོད་མ་རེད། གཅེས་སྐྱོང་ཡག་པོ་བྱེད་ཀྱི་ཡོད་མ་རེད། གུས་ཞབས་ཡག་པོ་བྱེད་ཀྱི་ཡོད་མ་རེད། ཨ་ནི་ཕྱི་ལོགས་ལ་ཡང་ཅིག་མཆོད་མཇལ་རེད། གནས་སྐོར་རེད། དེ་འདྲ་ལ་ཤུགས་ཆེ་ཚོགས་ཁག་ཅིག་བསྡད་ཀྱི་འདུག་ག་ད་དེ་དྲན་གྱི་དེ་ལྐུགས་པའི་ཕྱིན་སྟངས་རེད། དངོས་གནས་བྱས་ན་ཁྱོད་རང་མཆོད་མཇལ་ལ་ཡང་བརྒྱ་ཐམ་པ་ཕྱིན་པ་ལས་ནང་ལ་སྡོད་མཁན་གྱི་རྒན་གོག་དེ་ལ་ཡང་ཕ་མ་གཉིས་པོ་དེ་ལ་ཡང་ཕ་མ་དེ་སོ་སོའི་སྐྱེས་པའི་ཕ་མ་ཡོང་གི་རེད། བསྐོས་པའི་ཕ་མ་ཡང་ཡོང་མདོག་ཁ་པོ་རེད་པ། ཕ་མ་ལ་ཡིན་གཅིག་མིན་གཅིག་གི་སྐྱེ་མཁན་གྱི་ཕ་མ་དགོས་མ་རེད། བསྐོས་པའི་ཕ་མ་དེ་ད་སྐྱེ་བ་སྔ་མའི་ལས་ཀྱི་སྟོབས་ཀྱིས་འབྲེལ་བྱས་ཁྱོད་རང་ཁྱིམ་ཚང་འདིའི་ནང་ལ་ཡང་མི་དེ་འདྲས་ཅིག་དང་རྒན་གོག་དེ་འདྲས་ཅིག་དང་ཤི་དགོས་ཡ་དེ་ཁྱོད་རང་སྐྱེ་བ་སྔ་མ་ལས་བསགས་རྒྱུ་གི་འབྲས་བུ་ཡིན་པ་དེ་གསལ་གསལ་ཐིང་ཐིང་ཆགས་བསྡད་ཀྱི་ཡོད་རེད། ཁྱོད་རང་ཡིན་གཅིག་མིན་གཅིག་རྒན་གོག་དེ་འདྲས་ཅིག་དང་ཤི་དགོས་ཡ་དང་གཞན་དག་དེ་རྒན་གོག་དེ་འདྲས་ཅིག་དང་ཤི་མི་དགོས་ཡ་དེ་ཁྱེད་རང་ཚོ་རྒན་གཞོན་གྱི་དཀྱིལ་ནས་ཆ་མཚོན་པ་ཡིན་ནའི་ལས་ཁྱོད་རང་རྒན་གོག་དེ་དང་ཤི་དགོས་ཡ་ཅིག་དང་ཁོ་གཞོན་པ་དེ་རྒན་གོག་དེ་དང་ཤི་མི་དགོས་ཡ་དེ་ཡང་ལས་ཀྱི་གནས་སྟངས་ཀྱི་སྟེང་ནས་དེ་སླེབས་བསྡད་ཡ་ཆགས་བསྡད་ཀྱི་ཡོད་རེད་མ་གཏོགས། སུ་གཅིག་གིས་རྫོང་གིས་བཟོས་ཀྱི་ཡོད་མ་རེད། ལུང་པའི་འགོ་ཁྲིད་ཀྱིས་བཟོས་ཀྱི་ཡོད་མ་རེད། སུ་གང་གིས་བཟོས་ཀྱི་ཡོད་མ་རེད། ལྷ་དང་ཀླུ་དང་རྒྱལ་པོ་དང་བཙན་དང་སུ་གཅིག་གིས་བཟོས་ཀྱི་ཡོད་མ་རེད། ད་དེ་ང་ཚོའི་སྐྱེ་བ་སྔ་མའི་ལས་བསགས་སྟངས་ཀྱི་འབྲས་བུ་ལ་བརྟེན་ནས་དེ་སླེབས་བསྡད་ཀྱི་ཡོད་རེད་ཅེས་གཅིག་ཆགས་བསྡད་ཀྱི་ཡོད་རེད་པ། དེ་སོང་ད་ང་ཚོས་ཚོགས་བསགས་བསོད་ནམས་བསགས་དགེ་བ་བསགས་ཟེར་ཡག་གི་གཞི་རྟེན་གཅིག་རང་ཡོད་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ་ཟེར་དུས་ཁྱིམ་ཚང་ནང་ལ་རྒན་གོག་གཉིས་ཡོད་རེད། ཕ་མ་གཉིས། ད་དེ་ལ་ཡག་པོ་བྱོས། བསོད་ནམས་བསགས་ན་དེ་ནས་བསགས་གི་རེད། ཚོགས་བསགས་ན་དེ་ནས་བསགས་གི་རེད། རྒན་གོག་གཉིས་པོ་དེ་ཕར་དེ་བཞག་ཕྱོགས་གཅིག་ནས་ལྟོ་བ་མེད་པ། གཉིས་ནས་བདག་པོ་མེད་པ། ཨ་ནི་ན་སོང་ན་དོ་ག་གེ་ལྟ་སྐྱོང་གི་སོང་ན་ད་སྨན་དང་སྨན་ཁང་ཁྲིད་ཡག་སོང་ན་ག་གེ་གཅིག་རོགས་སྐྱོར་སོང་ན་སེམས་ཁུར་ཐུགས་ཁུར་སོང་ན་ག་གེ་མེད་པ་བྱས། ཨ་ནི་ངས་མཆོད་མེ་བརྒྱ་ཚད་ཕུལ། གནས་སྐོར་ལ་ག་ཚད་ཕྱིན། ངས་སེ་ར་ལ་ཕྱིན་པ། འབྲས་སྤུངས་ལ་ཕྱིན་པ། དགའ་ལྡན་ལ་ཕྱིན་པ། ག་ཚད་བཤད་ག་བྱས་ནས་མ་བཤད་ནས་སྟོང་པ་སྟོང་རྐྱང་རེད། ཉ་བསད་ནས་ཁྱི་ལ་སྦྱིན་པ་བཏང་བ་ཟེར་དེ་འོ་ད་དེ་རེད། ཁྱི་ལ་དུས་གཅིག་ཟ་ཡག་ཅིག་བྱུང་ཡོད་ངས་སྲོག་བཅད་པ་རེད། ཕ་གིའི་ཆོས་ཐིགས་རེ་རྒྱབ་གཅིག་དགེ་བར་བསགས་ཆོག་དུས་ཚུར་ཕྱོགས་དེ་དྲིན་ཆེན་གྱི་ཨ་མ། དྲིན་ཆེན་གྱི་དཔའ་བོ། དེ་དུས་ཐུགས་སྟོང་པ་བཞག་ཤོག་རེད། ང་ཚོ་ཆོས་བྱེད་སྟངས་མ་ནོར་བ་བྱེད་ཤོག་ཨ། ང་ཚོ་དངོས་གནས་བྱས་ན་ཁྱེད་རྣམ་པས་སྐུ་ཞེ་པོ་བཞེངས་ཀྱི་འདུག་ག་སྐུ་དངོས་གནས་བཞེངས་ཀྱི་འདུག་ག་ཁྱེད་རྣམ་པས་སྐུ་ཡབ་སྲས་གསུམ་སྐུ་བཞེངས་ཀྱི་འདུག་སློབ་དཔོན་རིན་པོ་ཆེ་སྐུ་བཞེངས་ཀྱི་འདུག་སྟོན་པའི་སྐུ་བཞེངས་ཀྱི་འདུག་སྒྲོལ་མའི་སྐུ་བཞེངས་ཀྱི་འདུག་ཡག་པོ་ཞེ་དྲག་རེད། དཔེ་མི་སྲིད་ཡག་པོ་རེད་སྐུ་བཞེངས། ང་ཚོ་དེ་རིང་ཁ་སང་ཅིག་མི་བོད་པ་ཚོ་དེ་རིང་ཁ་སང་གང་གས་མཆོད་ཁང་བཤད་བྱས་ཁང་པ་གཅིག་ཕར་ལོགས་ཀ་བཞག་བྱས་དེ་ནང་ལ་ང་ཚོས་ཡབ་སྲས་གསུམ་གྱིས་མཚོན་པའི་སྐུ་མང་པོ་ཞེ་པོ་ཅིག་ང་ཚོས་བཞེངས་བསྡད་ཀྱི་ཡོད་རེད་པ། ད་ང་ཚོས་སྐུ་བཞེངས་ཀྱི་ཡོད་རེད། སྐུ་བཞེངས་ཤོད་དེ་ནི་ཁ་ནི་གྲག་གི་མི་འདུག་ག་གེ་བྱེད་ཀྱི་མི་འདུག་ཉི་མ་གཅིག་ཚིག་གཅིག་གིས་གལ་ཅང་སི་ཉིས་ཅང་མི་འདུག་ག་ཁྱེད་རང་ན་བསྡད་པའི་ཁ་ཐུག་ལ་ཨོ་ཙོ་ཨ་ཙེ་ཅེས་ཟེར་གྱི་མི་འདུག་ག་ཚུར་ཕྱོགས་དེ་དག་པ་སྐུ་ཅིག་བཞེངས། ཟངས་ཀྱི་སྐུ་ཁ་གྲག་རྒྱུ་མེད་རྒྱུ་བཞེངས། དེའི་མཆོད་མེ་རེ་ཅིག་ཕུལ། ཡོན་ཆབ་རེ་ཅིག་ཕུལ། ཤིབ་ཤིབ་བྱས། ཕར་ཕྱོགས་དེ་སྐུ་རློན་པ་པ་ཕ་ཟེར་མཁན་གཅིག་དང་སྐུ་རློན་པ་ཨ་མ་ཟེར་མཁན་གཅིག་ཡོད། སྐུ་ཞབས་རློན་པ་ར། ད་དེ་བདག་པོ་ཅི་ཡང་མེད་བྱས་འདུག་བཞག་བཞག་ན་དེ་དུས་ཀྱི་དེ་གཅིག་མི་འདུག་པས་ཁྱད་མཚར་ཆགས་མ་སོང་ངས། ནོར་སོང་ངོ་། ང་ཚོ་ཁྱིམ་ཚང་ནང་ལ་སྡོད་མཁན་ཡིན་ན་སོ་སོའི་བསོད་ནམས་བསགས་ཡག་ཟེར་ན་ཡང་འདྲ། སོ་སོའི་དགེ་བ་བསགས་ས་ཟེར་ན་ཡང་འདྲ། སོ་སོའི་སྐྱེ་བ་ཕྱི་མའི་མདུན་ལམ་བཙལ་ཡག་ཟེར་ན་ཡང་འདྲ། ག་ཚད་ལོ་ག་ཚད་ཐམས་ཅད་ཀྱི་ཐམས་ཅད་དེ་ག་ཆགས་སྡོད་སོང་། ཁྱིམ་ཚང་ནང་གི་རྒན་གོག་གཉིས་པོ་དེ་རེད། དེ་གཉིས་གཉིས་ལ་ཡག་པོ་ཞིག་ལྟོས། ཆོས་ཟུར་དུ་བྱེད་དགོས་མ་རེད། ཆོས་དེ་མགོ་མ་ཚོས་དུས་ཡིན་གཅིག་མིན་གཅིག་གི་གཅིག་སྐུ་མགྲོན་རེ་གཅིག་དང་ཡིན་གཅིག་མིན་གཅིག་གི་བསང་བཏང་ས་རེ་གཅིག་ལ་སླེབས་ན་མ་གཏོགས་ཆོས་མིན་པའི་བཟོ་ཅིག་ངོས་འཛིན་བྱེད་ཀྱི་བསྡད་ཀྱི་འདུག་ག་དེ་ཏོག་ཙམ་ཅིག་ང་ཚོ་མགོ་མ་ཚོས་པའི་སྐད་ཆགས་འགྲོ་གི་ཡོད་རེད་ད། མགོ་མ་ཚོས་ཀྱི་ལས་ཀ་རེད། ད་ཁྱིམ་ཚང་ནང་གི་རྒན་གོག་དེ་ཚོགས་བསོད་ནམས་བསགས་ས་གང་ག་འདིར། ཁྱེད་རང་སྐྱེ་བ་ཕྱི་མ་དམྱལ་བ་ལ་འགྲོ་དང་མ་འགྲོ་གི་དམྱལ་བ་གཡུག་དང་མ་གཡུག་ས་དེ་མི་འདི་རེད། སྐྱེ་བ་ཕྱི་མ་དམྱལ་བ་ལ་གཡུག་པར་ཟེར་ན་ཡོད་དོ་དོ་བ་དེ་ཅིག་པུ་ལུ་སུ་ལུ་ཅིག་སླེབས་བྱས། དེས་འཇིགས་ཉག་ནས་འཇུས་ལག་པ་ལྕགས་ར་ཅིག་བརྒྱབ་བྱས། འགྲོ་སྐྱ་བྱས་བྱས་ཁྱེད་རང་དམྱལ་བ་ལ་ཁྲིད་འགྲོ་སོང་། དེ་འདྲ་ཡོང་མ་གདའ། ད་ང་ཚོ་ད་ལྟ་འདིའི་མདུན་ལ་ཡང་ཁྱིམ་ཚང་ནང་ལ་ང་ཚོ་རྒན་གོག་གཉིས་ཤོར་རེད། རྒན་གོག་གཉིས་པོ་དེ་ལ་ཡང་ང་ཚོས་ལྟ་སྟངས་ཡག་པོ་ཅིག་མ་བྱུང་བ་བྱས། དེ་ལ་སྡུག་སྟངས་བྱེད་ཀྱི་བསྡད། སེམས་ལ་ཕོག་པའི་སྐད་ཆ་དེ་འདྲ་བཤད། ཁ་ངན་བརྒྱབ། མཐོང་ཆུང་བཤད། ལྟོ་ཡག་པོ་མ་བསྡད་པ་བྱས། ན་སོང་ན་འདུག་བ་ནད་གཡོག་རྒྱུག་ཡག་སོགས་དེ་འདྲ་ག་གེ་མ་བྱེད་པ་བྱས། དེ་འདྲ་བྱེད་ཀྱི་བསྡད་སོང་ན་དམྱལ་བ་འོ་དེ་ཁྱེད་ཀྱི་རེད། ནད་པ་དང་ནི་ཆོས་མ་དང་སྐྱེ་མཐའི་བྱང་ཆུབ་སེམས་དཔའ་ལ་ཡོན་ནི་བཤད་དུ་མེད་པ་ཡིན་གསུངས་པ་རེད། ཕ་མ་བྱས། ནད་པ་བྱས། བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་འདྲ་བྱས། སོ་སོའི་དགེ་རྒན་བྱས། དེ་གས་ལ་བསགས་ཤོག་གི་སྡིག་པ་འདི། སེམས་ཅན་ཐམས་ཅད་ལ་བསགས་ཤོག་གི་སྡིག་པ་ལ་དེ་བྱེད་ཡག་ཡོད་གསུངས་པ་རེད་ད། ང་ཚོ་རྩིས་དེ་མ་སོན་གཅིག་རྒྱག་མཁན་ཡིན་ན། དངོས་གནས་དཔེ་རྐུབ་རྡེབ་ཡག་གི་རྩིས་རང་སོ་ཆགས་འགྲོ་གི་འདུག་ག་དཔེར་ན་ང་ཚོ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཁ་བྲལ་ན་འདྲ་བསགས་རྗེས། སྤྱིར་བཏང་ད་སེམས་ཅན་ཐམས་ཅད་ལ་ཁ་བྲལ་ན་འདྲ་བསགས་བསགས་དེ་ཚོ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་བ། ང་ཚོ་སྣང་རྫོང་གི་འོག་ལ་ཡང་མི་ཁྲི་གཉིས་ལྷག་ཙམ་ཞིག་ཡོད་རེད། མི་ཁྲི་གཉིས་ཆ་ཚང་ལ་ཁ་བྲལ་ན་འདྲ་བསགས་བསགས་དེ་ཚོ་ང་ཚོ་ཡོང་གི་མ་རེད། ང་ཚོས་མི་ཁྲི་གཉིས་ཆ་ཚང་ལ་ཁ་བྲལ་ན་འདྲ་བསགས་པ་དེ་ལས་རང་གི་དྲིན་ཆེན་ཕ་མ་གཉིས་དེ་གཉིས་གཉིས་ལ་ཡང་ཁ་བྲལ་ན་འདྲ་སུ་འདྲ་དང་མ་སྐྱིད་པ་འདྲ་དེ་ཚར་གཅིག་བཟོས་པ་ཡིན་ན་དེ་སྡིག་པ་ཆགས་ཡོད་གསུངས་པ་རེད། དེ་ཚོས་གསུངས་ཤོག་ད་ཕ་མ་ཟེར་ཡག་དེ་དཔེ་མི་སྲིད་ཀྱི་ཞིང་མཐུག་པོ། ཞིང་མཉེན་པོ། དེ་ལ་དགེ་བ་བསགས་པ་ཡིན་ན་ལས་ཡག་པོ་བྱས་པ་ཡིན་ན་ལས་ཡག་པོ་བལྟས་བྱས་ལས་བྱས་ཤེས་པ་ཡིན་ན་ལས་ཕན་ཡོན་ཤུགས་ཆེན་པོ་ཡོད་རེད། སྡུག་ཅག་བྱས་པ་ཡིན་ན་སྡུག་ཅག་ཏོག་ཙམ་ཅིག་ལས་མ་བྱས་ན་འོ་ད་ཉེས་དམིགས་རྒྱུ་ནས་ཁྲི་འབུམ་མང་པོ་ཡར་ལྡབ་ཡར་འཛེགས་འགྲོ་གི་ཡོད་རེད། ད་དེ་ང་ཡིད་ཆེས་ཀྱི་མི་འདུག་ཕྱིན་ལ་མ་ཆ་བཞག་ངའི་པཱ་ལགས་ལ་ཡང་སྐད་ཆ་ཚིག་གཅིག་མ་གཏོགས་བཤད་མ་དཔེ་བཤད་བཞིན་དུ་སྟར་ཀ་ཆེ་བྱི་དོག་ཆེ་ཟིན་ཟེར། དེ་འདྲ་ཅིག་མ་གཏོགས་ག་གེ་ཅིག་ལབ་ཡོད་མ་རེད། ཨ་ནི་འདིའི་སྡིག་པ་འདི་མི་ཁྲི་འབུམ་མང་པོ་བསད་པའི་སྡིག་པ་ལས་ཆེ་གི་རེད་ཟེར་ན་ང་ཡིད་རྩ་བ་ཉིད་ནས་ཆེས་ཀྱི་མི་འདུག་ཟེར་ན་ང་ཚོ་དགོངས་པ་བཞེས་ཨ། ང་ཚོས་མདོ་སྔགས་དེ་གཅིག་གི་འཕྲུལ་འཁོར་ཕར་ཚུར་བཏང་གྲུབ་པའི་ཁ་ཐུག་ལ་ཡང་འཕྲུལ་འཁོར་གྱི་བརྡབ་ཆག་བྱུང་རྗེས་ང་ཚོས་མི་ཞིག་བསད་པ་གཅིག་པ་བྱས་རེད་བ། མོ་ཊ་རྡུང་རྒྱབ་པའི་བརྒྱུད་རིམ་གྱི་ནང་ལ་ཡང་ང་ཚོས་ནོར་བསྡད་པ་ཆ་བཞག་ད་ཕར་ཕྱོགས་ཀྱི་མི་འདི་སྤྱིར་བཏང་མི་སེར་དཀྱུས་མ་ཞིག་རེད་འདུག་རང་སྐྱོང་ལྗོངས་ཀྱི་དབུ་ཁྲིད་ཞིག་རེད་འདུག་ཟེར་བྱས་རྗེས་རྩིས་ཡོང་དུས་སྤྱིར་བཏང་མི་སེར་དཀྱུས་མ་ཞིག་ནི་དེ་དྲག་འདུག་ད་མི་རིན་འཇལ་དགོས་ཀྱི་ཡོད་རེད་པས། ག་རེ་ཁྲིམས་ཀྱི་ཆད་པ་འཁྱེར་དགོས་ཀྱི་ཡོད་རེད་པས། ག་ཚོད་དེ་ཚོད། ད་ཕ་གི་རྡུང་རྒྱག་ས་དེ་རྐང་པ་བཅག་ཤོར་ས་ལག་པ་བཅག་ཤོར་རྩིབ་མ་བཅག་ཤོར་ས་དེ་རང་སྐྱོང་དབུ་ཁྲིད་ཀྱི་སོར་ཆགས་སོང་ན། ད་ཉོབ་ཆ་ག་ཚོད་ཡིན་ཟེར་དགོས་ཆིག་མ་རེད་པས། ད་རང་སྐྱོང་དབུ་ཁྲིད་ཀྱི་ནང་ནས་མ་ཚད་པ་དེ་ནང་ནས་ཀྱང་ཀྲུང་དབྱང་དབུ་ཁྲིད་ཀྱི་སོར་ཞིག་ལ་ང་ཚོས་དོ་དེ་རྡུང་རུ་བརྒྱབ་བྱས་འཕྲུལ་འཁོར་རྡུང་རུ་ཤོར་དེ་འདྲ་རེ་བྱས་བྱས་ང་ཚོས་ནོར་བྱས་དེ་རྩིབ་མ་བཅག་འདི་རྐང་པ་བཅག་པའི་སོ་གཅིག་བྱས་དཔེ་ནག་པོ་བསགས་ཚར་རེད་པ། བྱས་ཙང་ང་ཚོ་དེ་རིང་ཁ་སང་གཅིག་གི་འཛམ་བུ་གླིང་འདིའི་སྒང་ལ་ཆ་མཚོན་པ་ནས་འདྲ་ལུང་པ་འདི་ནང་ལ་ཆ་མཚོན་པ་ནས་ལས་མི་སོ་སོའི་རྐུབ་བཀྱག་མཐོ་ལོས་དང་མི་སོ་སོའི་གནས་བབ་མཐོ་ལོས་ཀྱི་སྟེང་ནས་མི་ཡིན་པ་གཅིག་པ་གཅིག་རྐྱང་རེད་དེ། འདི་ལ་ཉེས་དམིགས་བསགས་པ་ནི་ཉེན་ཁ་ཇི་ཙམ་ཞིག་དང་འདི་ལ་ཉེས་པ་བསགས་པ་ནི་ཉེན་ཁ་མར་ཆུང་ཙམ་ཞིག་བྱས་རྗེས་འདི་ང་ཚོ་ལུང་པའི་ནང་ལ་མིག་མཐོང་ལག་ཟིན་ཁོ་རང་འདུག་ག་ཡ། དེ་ང་ཚོ་སྐྱག་རྫུན་རེད་མི་འདུག་ག་ད་ང་ཚོའི་ལུང་པ་ལ་ཡང་ག་གི་ཐོག་ནས་བརྩི་གི་ཡོད་རེད་ཟེར་ལབ་དུས་དོ་རྐུབ་བཀྱག་མཐོ་དམན་གྱི་ཐོག་ནས་བརྩི་བསྡད་ཀྱི་ཡོད་རེད། རིང་མིན་དང་ཨ་མི་རི་ཀ་དང་དོ་ཁ་ཅིག་ལ་ཆ་མཚོན་པ་ནས་ཡོན་ཏན་ཆེ་ཆུང་གི་ཐོག་ནས་བརྩི་གི་རེད། གལ་སྲིད་ཁྱེད་རང་རྡུང་རྒྱབ་བྱས་རྐང་པ་བཅག་སྡོད་ཡ་དེ་སློབ་གྲྭའི་དགེ་རྒན་ཡིན་ན། དེ་ནང་ནས་ཀྱང་དགེ་རྒན་ཆེན་མོ་ཡིན་ན། དེ་ནང་ནས་ཀྱང་མཁས་དབང་ཅིག་ཅིག་མིང་ཡོད་ཅོག་འདྲ་ཡིན་ན། ད་ཁྱེད་རང་དཔེ་བསགས་ཚར་རེད། དེ་ནས་ཡིན་ན། ད་ཁྲི་ 100 200 300 400་ད་ཁྱེད་རང་སྐྱེ་མི་སྐྱེ་དགོས་ཞིག་རེད། ཡོན་ཏན་ཆེ་ཆུང་གི་ཐོག་ནས་རྩིས་རྒྱག་གི་ཡོད། ང་ཚོ་གྲོང་གསེབ་པའི་ནང་ཚགས་སུ་ཟིན་ནས་ཨོ་ཙི་རེད། ཡང་ང་ཚོ་ཅིག་སྐད་ཆ་ཞུ་ཡ་ཡོད་རེད་པ། ད་དེ་ང་ཚོ་དེ་ལུང་པའི་ནང་ལ་མི་བལྟས་དུས་དེ་ལ་དེ་ཁོ་གནས་བབ་ཀྱི་ཆ་ནས་ཁོ་མ་འདྲ་ཡོང་གི་འདུག་ག་ད་དེ་ནས་ཤེས་ནས་ང་ཚོའི་ཕ་མ་ཟེར་མཁན་དེ་དང་ང་ཚོའི་དགེ་རྒན་དེ་ནས་ད་དེ་རིང་ང་ཚོ་དེ་ཕ་མ་རེད་བ། ཕ་མ་ལ་ཁྱེད་རང་གིས་དེ་རིགས་ཤིག་བྱེད་ཀྱི་དེ་ནས་སྡིག་པ་ཧ་ལས་པའི་ཚབས་ཆེན་ཡིན་གསུང་གི་ཡོད་རེད་ད། ཧ་ལས་པའི་ཚབས་ཆེན་ཡིན་གསུང་གི་ཡོད་རེད། འཛམ་བུ་གླིང་གི་མི་ཐམས་ཅད་ལ་བསད་པའི་སྡིག་པ་ལས་པ་ཕ་ཨ་མ་ལ་ཡང་ཁ་རྡུང་བཏང་ཤོག་གསུངས་རེད་ད། སེམས་ལ་མ་ཕབ་པའི་ལས་ཀ་བྱེད་དུ་ཡག་སོ་དེ་སྡིག་པ་ཆགས་ཡོད་གསུངས་པ་རེད། ད་ང་ཚོ་དགོངས་པ་བཞེས་ཨ། འཛམ་བུ་གླིང་གི་མི་ཐམས་ཅད་ལ་བསད་པ་ཟེར་དེ་སུས་གསོད་ཐུབ་ཀྱི་རེད། ག་འདྲས་བྱུང་གི་རེད། འཛམ་བུ་གླིང་གི་མི་ཐམས་ཅད་ལ་བསད་པ་ཡིན་ན་ད་སྡིག་པ་ག་ཚད་དང་ག་ཚད་ཡོད་མ་རེད། དེ་ལས་ཀྱང་ད་ལྟ་ང་ཚོའི་དྲིན་ཆེན་ཕ་མ། ཕ་མ་གཉིས་པོ་དེ་གཉིས་ལ་ཡང་ང་ཚོས་བློ་ལ་མ་ཕབ་པའི་ལས་ཀ་བྱེད་ཡག་སོ་འདྲ་ད། བློ་ལ་མ་ཕབ་པའི་སྐད་ཤོད་ཀྱི་འདུག་ཡག་སོ་འདྲ་ད། གང་ལྟར་སེམས་སྐྲག་ཡག་གི་ལས་ཀ་དེ་འདྲ་འདྲ་མ་འདྲ་བྱེད་ཀྱི་འདུག་ཡག་སོ་འདྲ་དེ་འདྲ་བྱེད་ཀྱི་བསྡད་པ་ཡིན་ན། ང་ཚོ་མགོ་ལོག་ཞེ་པོ་ཅིག་སྐྱེ་འགྲོ་གི་རེད་ད། ད་ང་ཚོ་དགོངས་པ་བཞེས་ཨ། ང་ཚོ་ལོ་ཆུང་ངུ་དེ་འདྲ་ཁག་ཅིག་ཁྱིམ་ཚང་འདི་ནང་སླེབས་དུས་དུས་དུ། ད་ཁྱིམ་ཚང་འདི་ནང་སླེབས་འགྲོ་མེད་དེ། སོ་སོ་མནའ་མ་རེད་མག་པ་རེད་ཟེར་ལབ་འདོད་དུ། སོ་སོ་དབང་ཆ་ཞེ་པོ་མེད་དུ་ཡོག་སོར་བྱས། དབང་ཆ་དེ་གང་ག་ནང་གི་ཕ་རྒན་དང་མ་རྒན་གྱི་བྱེད་སྙིགས་སོར་བྱས། སོ་སོ་འདི་ནང་གི་ལས་ཀ་བྱེད་སྙིགས་སོར་བྱས་མ་གཏོགས་གཅིག་གིས་ཞེ་སྡང་མེད་དུ་ཡོག་སོར་བྱས་དུ། མཚམས་མཚམས་དགོང་དག་མ་ཉལ་ཁ་ལ་སྨོན་ལམ་རྒྱག་གི་ཡོད་ད། ད་འདི་པ་ཕ་འདི་མགྱོགས་ཚོད་ཤི་བོ་ཤོག་ཤི་བསམ་སོར། གཞན་དག་སྡུག་པ་ད་ཁི་གེ་ཡོད་མ་རེད། ཁྱིམ་ཚང་ནང་གི་དབང་ཆ་འདི་སྒུག་ཡོད་རེད། ད་འདི་ཨ་མ་འདི་གཉིས་ཙི་རིས་བལྟས་ནས་ཨ་ནི་གཅིག་ཕྱི་ནང་གང་ག་ང་རའི་ལག་པ་རེད། སེམས་ནང་ནས་དེ་འདྲས་ཏིག་ཏིག་ཤོར་དུས་ནི་ད་མི་ཤི་བོ་ཤོག་ཟེར་ནས་སྨོན་ལམ་རྒྱག་དུས་ད་ཉེན་ཁ་ལྗིད་པོ་ག་ཚོད་སླེབས་འགྲོ་མོ། དེའི་ནང་ནས་ཀྱང་རྒན་གོག་སྙིང་ལྕགས་ཡར་རྒས་ཡིན་པའི་ཁ་ཐུག་ལེན་ཡོང་དུས་དང་ཕ་མ་ཡར་ལེན་ཡོང་དུས་ཨ་ནི་ང་ཚོ་ལོ་གཞོན་པས་ཡང་གཅིག་སྡུག་ཤི་རྒྱག་རྒྱུ་ཟིན་སོང་ནས་དེ་འདྲས་འདྲ་མ་རེད། ད་དེ་ཤི་རྒྱུ་ནི་ཤི་རྒྱུ་མི་འདུག་བསམ་བསམ། མི་ཚོས་རྒན་གོག་ནི་མི་ཡག་པོ་ཅིག་ཤི་བསམ་བསམ། ང་ཚོའི་འདི་ནི་ཡར་དྲག་ནི་དྲག་རྒྱུ་མེད་ལ་ཕར་ཤི་ནི་ཤི་རྒྱུ་མེད། ད་དེ་སྡུག་པོ་བསྟན་ཉིན་གྱི་སུ་རེད། ནད་གཡོག་རྒྱུག་བསྟན་ཉིན་སུ་རེད། ཡང་མིན་ན་ཡར་དྲག་ནའི་དྲག་ཡང་མིན་ན་ཕར་ཤི་ནའི་དྲག་ཡག་རྟགས་ཉེས་རྟགས་ག་རེ་ནས་ཅིག་ཐག་ཆོད་དེ་ནི་ཡག་པོ་བྱོས་ཏེ། དྲག་ནི་དྲག་རྒྱུ་མེད་ལ་ཤི་ནི་ཤི་རྒྱུ་མེད་ལ་སྡུག་ཅག་ཞེ་པོ་འདུག་བཤད་བྱས། དེ་ན་ད་ང་ཚོ་དེ་འདྲ་ཏོག་ཙམ་བྱས་ཤོག་ད་ཆུང་ཆུང་སྒང་ལ་ཡང་རྒྱུ་དཔལ་འབྱོར་སོར་དང་དངུལ་སོར་དེ་འདྲ་ལ་ཡང་ལྟོགས་ལེགས་སོར་བྱས། ཕ་མ་དེ་འདི་ལ་ཙེ་ཙེ་ཡག་སོར་བྱེད་ཀྱི་དེ་ཚེ་ཨ་ནི་ང་ཚོ་དོ་རྨོངས་ངན་གྱི་སོར་འདྲ་སྡུག་རུས་ཉིན་ཚེ་རྒྱབ་བྱས་ད་དོ་ཚོ་བཤགས་སྡོམ་བྱེད་མ་གཏོགས་ངས་ད་གིན་གོང་ལ་ཡང་ལྟུང་བཤགས་སྐྱོར་བ་ཡིན་པ། ད་ལྟ་ང་ཚོ་ལས་སྨིན་གྱི་ཡོད་མ་རེད། དཔེར་ན་ང་ཚོ་དགོངས་པ་བཞེས་ཨ། ད་ལྟ་ང་ཚོ་རྐུ་མ་ཅིག་བརྐུས་པ་རེད། རྐུ་མ་ག་ཚོད་བརྐུས་པ་རེད་ཟེར་ལབ་དུས་ད་རྐུ་མ་སྒོར་མོ་20000་ཙམ་ཅིག་བརྐུས་ཤག་དེ་བརྐུས་རྗེས་ད་ལྟ་མར་སྣང་རྫོང་གི་སེང་ཏོག་དཔེ་ཟ་ཁང་ཟས་མགྲོན་ཁང་བསྡད་གོས་ལོག་ཉོས། ད་ནི་སྐྱིད་པོ་ཆེ་བའི་སྒང་རེད། ཡིན་ནའི་རྫོགས་ཚར་རེད། དོན་དུས་ད་ག་པུ་ལུ་སུ་ཡོང་རིམ་ཚར་རེད། བོགས་ཏོ་ཡོང་རིམ་ཚར་དུ་ཁྱེད་རང་རྫོགས་ཚར་རེད། ཡིན་ནའི་དེ་ཁྱུག་ཙམ་ཞིག་མ་རྫོགས་ཙམ་པར་དེ་ལ་ཡ་ད་ཁྱེད་རེད་པས། ཨ་ནི་གོས་ལོག་ཉོ་ག་ཆ་ཆེ། ཟ་ཁང་ཟ་ག་ཆ་ཆེ། མགྲོན་ཁང་སྡོད་ག་ཆ་ཆེ། ཡར་མར་མོ་ཊའི་ནང་ལ་འགྲོ་ག་ཆ་ཆེ། སྐྱིད་པོ་ཞེ་པོ་ཆགས་ཆེ་གི་ཡོད་རེད། སྒོར་མོ་20000་དེ་གཏོར་ག་ཆེ་གི་ཡོད་རེད་པ། ད་ང་ཚོ་འོ་དེའི་སོ་ཞིག་རེད། ཕ་མ་ལ་བརྟེན་ནས་ང་ཚོ་སྡིག་སྒྲིབ་མང་པོ་ཞེ་དྲག་བསགས་ཚར་ཤོར་རེད། དེ་ད་ལྟ་ཨ་ཁུ་ཤིན་ཤིན་ཡིན་ང་ཚོ་གསོད་རྒྱུ་སོང་ཙང་ཕ་མ་ལ་བརྟེན་ནས་བསགས་ཤོར་གྱི་སྡིག་པ་དེ་རིགས་ང་ཚོ་སྨིན་རྒྱུ་རེད། སྨིན་རྒྱུ་སོང་ཙང་ཨ་ནི་ང་ཚོ་ད་ལྟ་ཡིད་རང་མ་ཆེས་པ་བྱས་བྱས་སྡིག་པ་མེད་མདོག་མདོག་རེད་བྱས་ལྷོད་ལྷོད་བྱས་བསྡད་ཤོར་རེད། དངོས་གནས་བྱས་ན་ང་ཚོ་མགོ་ལོག་མང་པོ་སྐྱེས་ཚར་ད། ཧ་ལས་པའི་མགོ་ལོག་མང་པོ་སྐྱེས་ཚར་རེད། གཉིས་པ་དེ་ལ་ང་ཚོ་དགོངས་པ་ཡག་པོ་ཅིག་བཞེས་ཨ། ང་ཚོ་བོད་པའི་གཏམ་དཔེ་ཁུར་ལ་ཡོད་རེད། མི་ཆོས་དྲི་མས་མ་གོས་པ་ལྷ་ཆོས་དྲི་མས་ག་ལ་གོས་ཞེས་ནས་ང་ཚོ་བོད་པའི་གཏམ་དཔེ་དེ་རེད་བ། ཨ་ལས་སྔོན་ལ་ལྷ་ཆོས་ལྷ་ཆོས་ཞེས་ནས་དེ་འདྲས་ཀྱི་འགྲེལ་བཤད་རྒྱས་པ་བྱེད་པ་ལ་ཡང་ལྷ་ཆོས་ཀྱི་མ་རྩ་ཟེར་ན་ཡང་འདྲ། ལྷ་ཆོས་ཀྱི་རྩ་བ་འདི་མི་ཆོས་ཆགས་ཀྱི་ཡོད་རེད། ད་མི་ཆོས་ཀྱི་འགྲོ་སྟངས་ཁོ་རང་རྩ་བ་ཉིད་ནས་མེད་པ་བྱས་བྱས་དཔེ་ཆ་ཚང་ཤོར་བྱས། ཆོག་དབང་ཟུར་ཞེ་པོ་ཅིག་དཔེ་ཨབ་ཅོག་དེ་འདྲས། སྐྱེ་ས་རུས་ཁུངས་ཁྱོན་ནས་མེད་དེ་ཀྱོག་གི་སྐྱེ་རྒྱུད་སྡུག་ཅག་ཞེ་པོ་དེ་འདྲས་ཀྱི་བྱེད་སྟངས་སུ། དངོས་གནས་ཀྱི་དཔེ་ཐབས་སྡུག་ཞེ་པོ་ཅིག་ཆགས་སོང་། ད་ལྷ་ཆོས་ཀྱི་འགྲེལ་བཤད་ཁོ་རང་རྒྱག་ཁོ་རང་རྩ་བ་ཉིད་ནས་བསྡད་ཤོག་མ་རེད། ལྷ་ཆོས་དེ་མི་ཆོས་རྨང་གཞི་ཡོད་པའི་སྟེང་ནས་དེ་ག་ལ་ཡང་ལྷ་ཆོས་འགྲེལ་བཤད་རྒྱག་གི་ཡོད་རེད་པ། ལྷ་ཆོས་ཀྱི་རྩ་བ་བཤད་བསྡད་ཀྱི་ཡོད། ལྷ་ཆོས་བྱེད་ཀྱི་ཡོད་རེད། ད་ང་ཚོའི་མི་ཆོས་ཀྱི་རྩ་བ་འདི་ག་རེ་ཆགས་བསྡད་ཀྱི་ཟེར་ན། མི་ཆོས་ཀྱི་རྩ་བ་འདི་ཕ་མ་གཉིས་ལ་ཡང་བརྩི་བཀུར་བྱེད་ཡག་དེ་རེད། ཕ་མ་གཉིས་ལ་ཤ་ཚ་ཡོད་མགྱོགས། ཕ་མ་གཉིས་ལ་བརྩེ་དུང་ཡོད་མགྱོགས། སྔོན་མ་དགེ་བཤེས་པོ་ཏོ་བ་འཕན་པོའི་ནང་ལ་ཞལ་བཞུགས་པའི་ཁ་ཐུག་ལ་ཡང་། དགེ་བཤེས་པོ་ཏོ་བའི་སྐུ་མདུན་ལ་ཡང་གྲྭ་པ་ཉག་རོགས་ཞིག་བྱས་རྗེས་གྲྭ་པ་གསར་པ་དེ་འདྲ་སྐྱེལ་མཁན་ཡོད་དུས་དུ། དགེ་བཤེས་པོ་ཏོ་བས་བཀའ་འདྲི་ཞེ་པོ་ཅིག་གནང་གི་འདུག་ག། དགེ་བཤེས་པོ་ཏོ་བས་བཀའ་འདྲི་གནང་ཡག་དེ། བཀའ་འདྲི་ཨང་དང་པོ་གནང་ཡག་དེ་ག་རེ་ཟེར་དུས། སྤུ་གུ་འདི་ཕ་མ་གཉིས་ལ་ག་འདྲ་ཅིག་ཡོད། སྤུ་གུ་འདི་ཕ་མ་གཉིས་ལ་ལྟ་སྟངས་ཡག་པོ་ཡོད་པས། ཕ་མ་གཉིས་ལ་བརྩེ་དུང་ཡོད་པས། ཕ་མ་གཉིས་ལ་གུས་བཀུར་བྱེད་ཀྱི་ཡོད་པས། ཕ་མ་གཉིས་ལ་བརྩེ་དུང་ཡོད་དུས་ཀྱང་། ཕ་མ་གཉིས་ལ་གུས་བཀུར་ཡོད་དུས་ཀྱང་། ཕ་མ་གཉིས་ལ་ཤ་ཚ་ཡོད་དུས་ཀྱང་གི་སྤུ་གུ་འདི་ཆོས་ཀྱི་ཐོག་ནས་ཅིག་བཟོ་ལྟ་ཅིག་བཟོས་ཡོང་དུས་ཞེ་པོ་ཅིག་བཟོ་ཡ་རག་གི་ཡོད་རེད། ད་ཕ་མ་གཉིས་ལ་ག་གེ་མེད་མགྱོགས་ཀྱི་སྤུ་གུ་འདི་ག་གེ་བཟོ་ཡ་ཡོད་མ་རེད། འགྱིག་ཐག་དེ་མ་སོང་ན་ད་དཔེ་ནར་ཚར། ད་འཐེན་ནི་འཐེན་ཡ་ག་གེ་ཅིག་ཡོད་མ་རེད། དེའི་ནང་གི་འགྱིག་ཆད་དགོས་ཡ་ཆད། རལ་དགོས་ཡ་རལ། གཏུབ་དགོས་ཡ་གཏུབ། གང་ག་ཆད་ཚར། ད་ག་གེ་བཟོ་ཡ་ཡོད་མ་རེད། ཕ་མ་གཉིས་ལ་ཆུང་ཆུང་སྒང་ནས་ཤ་ཚ་ངང་གིས་ཡོད་དུས་ཀྱང་། ཕ་མ་གཉིས་ཀྱི་བཟོ་ལྟ་རེ་ཅིག་བཟོས་བྱས། ཕ་མ་གཉིས་སོ་སོ་ལ་ཤ་ཚ་ཡོད་དུས་ཀྱང་། བརྩེ་དུང་ཡོད་དུས་ཀྱང་། རང་བཞིན་གྱིས་ཕ་མ་གཉིས་པོ་དེ་རྩ་ཆེན་པོ་བརྩི་དུས་ཉིད། སྤུ་གུ་རེ་ཀླད་པའི་ནང་ལ་ཡང་ཕ་མ་གཉིས་སུ་ད་ཨང་དང་པོ་བརྩི་དུས་ཉིད། དེ་འདྲའི་གི་སྤུ་གུ་གཉིས་བྱས་པ་ན། ད་འདི་ག་ལ་ཡང་དཔེ་ཆ་ཁྲིད་ཅིག་བཟོ་ལྟ་ཅིག་བཟོས་ཡོང་དུས། ཞེ་པོ་ཅིག་བཟོ་ལྟ་བཟོ་ཐུབ་ཀྱི་ཡོད། སྣམ་བུ་དཀར་པོ་ནང་བཞིན་ཚོས་ག་རེ་རྒྱབ་རྒྱབ་ཆགས་ཀྱི་ཡོད་རེད། སྤུ་གུ་ཁོ་རང་ཆུང་ཆུང་སྒང་ནས་ཕ་མ་གཉིས་ལ་རྩ་བ་ཉིད་ནས་མ་བརྩི་ཉིད། ཕ་མ་གཉིས་ལ་སྣང་བ་རྩ་བ་ཉིད་ནས་མ་གཏོང་ཉིད་བྱས་ན། ཆོས་ཀྱི་ག་གེ་བཟོ་ལྟ་བཟོ་ཡ་ཡོད་མ་རེད་ད། བཟོ་ཡ་མི་འདུག་ག། ག་གེ་བྱེད་ཡ་མི་འདུག། བརྩི་དགོས་ས་གཅིག་གིས་གཅིག་ཡོད་རེད། དཔེར་ན་ང་ཚོ་ནང་ལ་བསྡད་ཤག་ལུང་པ་ནང་བསྡད་ཤག་པ་ཁ་ཐུག་ལ་བརྩི་དགོས་ས་གཅིག་གིས་གཅིག་ཡོད་རེད། འདི་སུ་རེད་ཟེར་ན་ཕ་མ་གཉིས་རེད། དེ་བརྩི་གི་ཡོད་མ་རེད་པ། ཕ་མ་གཉིས་ལ་མ་བརྩི་ཚར་བའི་ཤོག་ཁོ་ཆོས་ལ་བརྩི་གི་མ་རེད། དགེ་རྒན་ལ་བརྩི་གི་མ་རེད། སུ་གང་ལ་བརྩི་གི་མ་རེད། བྱས་ཙང་དགེ་བཤེས་པོ་ཏོ་བས་ཨང་དང་པོ་ལ་ཡ་ལམ་སང་གྲྭ་པ་ཉག་པོ་བྱས་ནས་གསུང་གི་ཡོད་མ་རེད། སྤུ་གུ་དེ་ཕ་མ་གཉིས་ལ་ལྟ་སྟངས་ག་འདྲ་ཡོད། ཁ་ལ་ཉན་པོ་ཡོད་པས། དེ་དྲང་པོ་ཤོད་ཤོག་ཨ་ཟེར་ནས་ཕ་མ་གཉིས་ལ་དྲང་པོ་ཤོད་བཅུག་གི། སྤུ་གུ་ཕ་མ་ལ་ལྟ་སྟངས་ཞེ་པོ་མེད་དུས་ཀྱང་། ཕ་མ་ལ་ཞེ་པོ་ཅིག་ཤ་ཚ་བརྩེ་དུང་ཞེ་པོ་མ་བརྩི་མཁན་དེ་འདྲ་ཡིན་ན། དགེ་བཤེས་པོ་ཏོ་བས་དགེ་ཕྲུག་ཉར་གི་ཡོད་མ་རེད། ད་དེ་ཡོང་གི་མ་རེད། དེ་དཔེ་ཆ་བསླབས་ནས་ཤེས་ཀྱི་མ་རེད། ཕན་ཐོགས་ཀྱི་མ་རེད་ཟེར་ནས། ཁོ་ཆོས་ཡག་པོ་ཡོང་གི་མ་རེད་ཟེར་བྱས། དགེ་བཤེས་པོ་ཏོ་བས་དགོངས་པ་ཉར་གི་ཡོད་མ་རེད། ཨ་ནི་གཞུག་གུ་དེ་དགེ་བཤེས་པོ་ཏོ་བ་ལ་ཡང་ཞབས་ཞུ་ཅིག་རག་རེད། དགེ་བཤེས་པོ་ཏོ་བས་དུད་ཚང་ཡག་གི་སྤུ་གུ་དེ་འདྲ་མ་གཏོགས་དུད་ཚང་སྡུག་གི་སྤུ་གུ་དགོངས་པ་ཉར་གི་མི་འདུག་ཟེར་བྱས། ཡང་མིང་འདོགས་ཅིག་རག་བྱས། དེ་འདྲས་མ་རེད། དེ་འདྲས་མ་རེད། སྤུ་གུ་ཕ་མར་བརྩི་མཁན་བྱས་ན་བཟོ་ལྟ་ཞེ་པོ་ཅིག་བཟོ་ཡ་ཡོད་རེད། དེ་དངོས་གནས་རེད། ད་ང་ཚོ་དཔེ་ཆ་བཞག་ན་མནའ་མ་མག་པ་ཕར་ཚུར་ཅིག་འགྲོ་མཁན་ཅིག་མ་ཆགས་ས་ནས་ལས། ཨ་ལས་ཨང་དང་པོ་ཁོ་རའི་ཕ་མར་བརྩི་མཁན་བྱས་ན་གཞུག་གུ་དེ་ཁོ་འདི་ན་སླེབས་དུས་དེ་ཁོས་དེ་རྒན་གོག་གཉིས་ལ་བརྩི་གི་རེད། ཁོ་རའི་ཕ་མར་རྩ་བ་ཉིད་ནས་མ་བརྩི་མཁན་བྱས་ན་འདི་རྒན་གོག་གཉིས་ལ་ཁོས་མཐོང་བཞག་གི་མ་རེད། ག་གེ་མཐོང་བཞག་གི་མ་རེད། ཨ་ནི་མཐོང་བཞག་རྒྱུ་བཞག་རྗེས་ད་ཉི་མ་དང་པོ་གཉིས་ཀ་ད་ཁོས་ཅི་ལས་ཉག་ཉག་བྱས་མོ་ངས། ཨ་ནི་གང་ཚོགས་ཅིག་ནས་ཁོ་འདུག་བཏང་དགོས་རེད། ཨ་ནི་འོ་དེ་རེད། ང་ཚོ་ནས་མཉམ་ཅིག་བཤད། ང་ཚོ་ནས་ནབ་སུ་ག་དེ་དེ་སྤེལ་གི་རེད། ཅི་ཡང་ཁོ་རང་ཡོད་མ་བྱེད། ད་ང་ཚོ་ཏིའི་བསམ་སྟངས་འདི་གལ་ཆེན་ནང་གལ་ཆེ་ཆགས་ཏེ་བཞག་ཕ་མ་ལ་བརྩི་བཀུར། ད་ང་ཚོ་མི་ཆོས་ཀྱི་རྩ་བ་འདི་ཕ་མ་རྩ་བའི་རྩ་ལ་འཁྱེར་མཁན་ཞིག་དགོས་ཀྱི་ཡོད་རེད། ཕ་མ་ལ་བརྩི་མཁན་ཞིག་དགོས་ཀྱི་ཡོད་རེད། ཕ་མ་ལ་ཤ་ཚ་བརྩེ་དུང་ཆེ་ཆེ་བརྩི་དུས་ཉིད་གཅིག་དང་ཕ་མའི་ཁ་ལ་ཉན་མཁན་ཞིག་བྱུང་ན་སྐྱིད་པོ་ཞེ་དྲག་ཡོང་གི་རེད། ང་ཚོ་དགོན་པའི་ནང་ལ་བསྡད་བཞུགས་མཁན་གྱི་གྲྭ་པ་ནི་ཞིག་ཡིན་པ་ཡིན་ན་དགེ་རྒན་ཁ་ལ་བརྩི་མཁན་ཞིག་དགོས་ཀྱི་ཡོད་རེད། བཤེས་གཉེན་བསྟེན་ཚུལ་ཟེར་དང་ཨང་དང་པོ་ཆགས་བསྡད་ཀྱི་ཡོད་རེད། མི་ཚེ་འདི་ལ་ཡོན་ཏན་སྐྱེ་དང་མ་སྐྱེ། མི་ཚེ་འདི་ལ་སྐད་གྲགས་ཆེན་པོ་ཆགས་དང་མ་ཆགས། ཅིག་ཡོན་ཏན་ཆེན་པོ་ཆགས་དང་མ་ཆགས། རྟོགས་པ་ཡོན་ཏན་སྐྱེ་དང་མ་སྐྱེ། ཆོས་མགོ་ཐོན་དང་མ་ཐོན། ལམ་འགྲོ་འགྲོ་དང་མ་འགྲོ་ཟེར་དེ་གི་གང་ག་དཔེ་ཆ་ཤེས་དང་མ་ཤེས་ཟེར་དེ་གང་བཤེས་གཉེན་བསྟེན་ཚུལ་རག་ལས་དེ་ཡོད་རེད། དགེ་རྒན་ལ་བརྩི་མཁན་དེ། དགེ་རྒན་ཁ་ལ་བརྩི་མཁན་དེ་དེ་ཡག་ཤོས། ད་ང་ཚོ་ཁྱིམ་ཚང་ནང་བསྡད་བཞིན་པའི་ཁ་ཐུག་ལ་གནས་དུས་དང་ཕ་མའི་ཁ་ལ་བརྩི་མཁན་དེ་དེ་ཞུ་བ་སྐྱིད་པོ་ཞིག་ཡོང་གི་རེད། ཕ་མས་ག་རེ་བྱེད་ཟེར་ཁ་ཐུག་ཉན་འགྲོ་མཁན་དེ་ནི་སྣང་དག་རྩ་བ་ཉིད་ནས་ཡོད་མ་རེད། ག་དུས་ཡིན་ནའི་སྤོ་ཅོག་ལོག་དེ་ཉིད་དེ་ལ་ཨ་ནི་རྩ་བ་ཉིད་ནས་ལམ་འགྲོ་རྒྱུག་གི་མ་རེད། ད་ཕ་མ་ལ་རྩ་བ་ཉིད་ནས་མ་བརྩི་མཁན་བྱས་ན་ཆོས་ཀྱི་སྐད་ཆ་ད་ཤོད་ཡ་ཡོད་མ་རེད། ཆོས་བྱས་ནས་གྲྭ་པ་འཛུལ་ཡག་དེ་བཟོ་ལྟ་བཟོ་ཡག་གི་ཆེད་དུ་གྲྭ་པ་འཛུལ་གི་ཡོད་རེད་པ། ཆོས་ཀྱི་ཐོག་ནས་ཤེས་རྒྱུད་འགྱུར་བ་ཐེབས་ཡག་གི་ཆེད་དུ་ཁོ་རའི་ཤེས་རྒྱུད་ཁོ་ར་དང་པོའི་ཁ་ཕྱོགས་བློ་ཕྱོགས་ཟེར་ན་ཡང་འདྲ། དང་པོའི་སེམས་ཀྱི་འཁྱེར་སོ་ཁོ་ར་ཕ་མ་རྩ་བ་ཉིད་ནས་མ་བརྩི་མཁན་གྱི་ཅིག་ཆགས་སྡོད་དུས་ཁོས་གང་ཚོད་ཅིག་ནས་དགེ་རྒན་མ་བརྩི་མཁན་ཆགས་འགྲོ་གི་རེད། ཧ་ལམ་དགོངས་པ་མ་ཉར་ན་དགའ་དགའ་དགའ་སོ་ཞིག་དངོས་གནས་དགེ་བཤེས་པོ་ཏོ་བས་གསུངས་པ་ནང་བཞིན་དེའི་གྲས་ཀྱི་དེ་ཡོང་གི་མ་རེད་ད་ཟེར་དུ་བ་དེ་དེར་དེ་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་ད། སྣམ་བུ་དཀར་པོ་ནང་བཞིན་ཞིག་དགོས་ཡོད་ཞེས་ནས་དེ་ཟེར་གྱི་ཡོད་རེད་པ། ད་ང་ཚོ་མི་ཆོས་ཀྱི་རྩ་བ་འདི་ག་རེ་ཟེར་དུས་ཕ་མ་བརྩི་མཁན་ཞིག་དགོས་ཀྱི་ཡོད་རེད་ད། ཕ་མ་རྩ་ཆེན་པོ་ཅིག་བརྩིས་རྗེས་ཕ་མ་སྙིང་གི་དཀྱིལ་དེ་ཉར་དུས། ཨ་ནི་ངས་ཁྱེད་རྣམ་པ་ཆུང་ཆུང་ཚོ་ལ་ཡང་དེ་ལོ་གཞོན་པ་ཕོ་གསར་མོ་གསར་མང་པོ་ཞེ་པོ་ཅིག་འདུག་ཁྱེད་རང་ཚོ་ལ་ངའི་རེ་བ་ཟེར་ན་ཡང་འདྲ། དེ་རིང་ང་ཚོ་ཐུག་ནས་ཕར་ཚུར་བཤད་རྒྱུ་ཟེར་ན་ཡང་འདྲ། དེའི་ནང་དེ་རྡོག་རྡོག་ཅིག་ཉར་བྱས་སྡོད་ཡག་ཅིག་བྱེད་རྒྱུ་ཡོད་མ་རེད། ད་ལྟ་ཕ་མ་དེ་ང་ཚོ་ཁྲ་རོ་རོ་བྱས་བསྡད་ཤེས་པ་ཁུ་ཐུག་དེ་ང་ཚོའི་ཕ་མའི་ཁ་ལ་ཡག་པོ་ཉན། སྐད་ཆ་ཕར་སྙན་པོ་ཅིག་ལས་མ་ནས་ལས་བཤད། མཚམས་མཚམས་ཁོ་ཚོའི་འཁྲིས་དུ་ཆོབ་དེ་འདྲས་ཀུ་ཧ་ཧུ་ས་བྱས་འདུག་སེ་མི་ཚེ་སྐྱེལ། ཕ་མ་འདས་མ་ཐག་མ་ཁྲ་རོ་རོ་བྱས་བསྡད་ཤེས་པ་ཁུ་ཐུག་དེ་ག་དུས་ཡིན་ནའི་ལས་དེ་སྤོར་ཅོག་ལོག་མ་སྐྱིད་པ་བཟོས་རླུང་ལངས་བྱས་བསྡད། ག་དུས་ཕ་མ་ཁྲིད་ཚེ་དུས་དུ་དེ་ནས་རྡོག་རྡོག་ཉར། ཨ་ཙི་ད་ངའི་པཱ་ལགས་དེ་གྲོངས་ཉེན་དེ་བཞུགས་ཚུལ་པུར་དུ་ངས་ཡག་པོ་ཁྱོན་ནས་བྱེད་ཐུབ་མ་སོང་བསམ་བསམ། ཨ་མ་ལགས་བཞུགས་ཚུལ་པུར་ལ་ངས་ཁོང་ཁྲོ་རྐྱང་རྐྱང་ལངས་བྱས་བསྡད་སོང་ཨ་ཁ་སོང་། དེའི་ནང་དེ་བྲང་ཁོག་གང་དེ་རྡོག་རྡོག་ཞིག་ཉར་བྱས་སྡོད་རྒྱུ་བྱས་ན་དེ་མི་ཚེ་གཅིག་གི་གྱོད་པ་རེད་ད། མི་ཐ་མ་རེད། དེ་ང་ཚོ་ནམ་རྒྱུན་ནས་བོད་ཀྱི་གཏམ་དཔེ་ནང་ལ་ཡོད་པ། བསམ་བློ་སྔོན་ལ་བཏང་ན་མཁས་པ་དང་འགྱོད་པ་རྗེས་སུ་བྱེད་པ་གླེན་པའི་རྟགས་ཟེར་དེ་འོ་དེ་རེད། གླེན་རྟགས་བརྩི་རྒྱུ་ཡོད་མ་རེད། ང་ཚོ་ག་ཚོད་ཐབས་སྐྱོ་ན་ལས་འགྱོད་པ་སྐྱེ་ཡ་ལས་ཀ་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། ད་ལྟ་དེའི་གོ་སྐབས་དུ་མ་སོང་ན་ཡོད་དུས་དུས་དུ་ཨ་ལས་ཚོང་བསགས་ས་ཟེར་ན་ཡང་འདྲ། བསོད་ནམས་བསགས་ས་ཟེར་ན་ཡང་འདྲ། སྐྱེ་བ་ཕྱི་མའི་མདུན་ལམ་བཙལ་ཟེར་ན་ཡང་འདྲ། དེ་ཕ་མ་གཉིས་རྒན་གོག་གཉིས་དེ་ཁྱིམ་ཚང་དེ་བསྡད་ཤོག་རེད། དེ་གཉིས་གཉིས་མཆོད་རྟེན་ནང་བཞིན་བརྩིས་བྱས། ཕུལ་ཡག་ཡོད་ན་ལས་དེ་གཉིས་ལ་ཕུལ་ད། བྱེད་ཡག་ཡོད་ན་ལས་དེ་གཉིས་ལ་བྱེད་ད། དེ་གཉིས་ཕ་གིའི་ཐེ་ལེན་བཅུད་བཅུད་གྲོད་ཁོག་སྟོང་པ་བདག་པོ་རྒྱུ་ནི་མེད་པ་བཞག་ཨེ་ཡང་དེ་མཆོད་རྟེན་རེ་བཞེངས་སྐུ་རེ་བཞེངས་ཅིག་བྱ་ཟེར་ན་ལས་སངས་རྒྱས་བཅོམ་ལྡན་འདས་ཐུགས་ཅང་མཉེས་ཨེ་ཡོང་། ཅེས་མཉེས་ཀྱི་མ་རེད་ད། རྩ་བ་ཉིད་ནས་ཐུགས་མཉེས་ཀྱི་མ་རེད། ཐུགས་མཉེས་མདོག་རྩ་བ་ཉིད། ང་ཚོ་ནམ་རྒྱུན་མཚམས་མཚམས་ཅིག་བཤད་བསྡད་ཀྱི་འདུག་ག་མཆོད་མེ་དེ་མར་མ་རྐྱང་གི་མཆོད་མེ་ནང་ཅིག་ཡིན་ཞེས་བྱས་ང་ཚོ་ནམ་རྒྱུན་ཅིག་བཤད་ཀྱི་འདུག་ག་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ཡི་གེ་མར་མ་རྐྱང་གི་མཆོད་མེ་ཅིག་བཀག་བཞིན་ཡོད་རེད་དེ། ཨ་མའི་ཇ་ཕོར་ནང་དེ་མར་མ་རྐྱང་གི་ཇ་བླུགས་ཡོད་ན་མེད་ན་ལྟ་རྒྱུ་ཡོད་རེད་པ། ཨ་མའི་ཇ་ཕོར་ནང་དེ་ཤིང་མར་ཅིག་བླུགས་ཡི་མཆོད་མེ་དེ་མར་མ་རྐྱང་བཀག་བཞིན་ན་དེ་དུས་སངས་རྒྱས་བཅོམ་ལྡན་འདས་ཐུགས་མཉེས་ཀྱི་མ་རེད། རྩ་བ་ཉིད་ནས་ཐུགས་མཉེས་མ་རེད། ད་དུང་འགྲིག་མ་སོང་བསམ་དགོངས་ཀྱི་རེད། ཆུང་དུས་ལོ་ཉེ་ཁུ་བསམ་གྱི་རེད་པ། ད་ཨ་མའི་ཕོར་པའི་ནང་དེ་མར་མ་རྐྱང་ཅིག་བླུགས་ཡི་ནང་དེ་ཤིང་མར་ཅིག་གི་མཆོད་མེ་བཀག་བཞིན་ན་སངས་རྒྱས་བཅོམ་ལྡན་འདས་ཐུགས་དངོས་གནས་མཉེས་ཀྱི་རེད། དེ་ནོར་མ་སོང་བསམ། བོད་པ་ཚོས་ཆོས་ཁས་ལེན་གྱི་ཡོད་རེད། ཆོས་བྱེད་འདོད་ཞེ་པོ་ཅིག་འདུག་ཆོས་བྱེད་སྟངས་རྩ་བ་ཉིད་ནས་ཤེས་ཀྱི་མ་རེད། མ་ཤེས་ཙང་ག་རེ་བྱེད་ག་བྱེད་ནས་ལས་གབ་ཅི་ལངས་རྒྱུ་རྐྱང་རྐྱང་། ནོར་བསྡད་རྒྱུ་རྐྱང་རྐྱང་། གབ་ཅི་ལངས་རྒྱུ་རྐྱང་རྐྱང་བྱེད་ཡ་དེ་སྡུག་ཅག་ཞེ་པོ་ཆགས་བསྡད་ཀྱི་རེད་པ། བྱས་ཙང་ང་ཚོ་ཏོག་ཙམ་དགོངས་པ་བཞེས་ལ་ཏོག་ཙམ་དགོངས་པ་བཞེས་དགོས། ད་ཨ་ལས་ང་ཚོ་ལྷ་ཆོས་ཀྱི་རྩ་བ་དེ་མི་ཆོས་ལ་ཐུག་བསྡད་རེད། མི་ཆོས་ཀྱི་རྩ་བ་དེ་ཕ་མ་གཉིས་དེ་རེད་ད། ཕ་མ་གཉིས་དེ་གལ་ཆེན་གལ་ཆེན་གལ་ཆེན་བརྩི་དགོས་ཀྱི་རེད། དཔེར་ན་ང་ཚོ་དགོངས་པ་བཞེས་ཨ། ཕྱི་ལོགས་ལ་ཡང་ད་ཁྱེད་ཚོ་དེ་སྣང་རྫོང་ངོ་དོ་བསྡད་བཞིན་གྱི་ལས་བྱེད་པ་མང་པོ་ཡོད་རེད། དོ་གཅིག་ལས་ཀ་བྱེད་བསྡད་བཞིན་མང་པོ་ཡོད་རེད། ཆུང་ཆུང་སྒང་ལ་བསྡད་བཞིན་དུ་དོ་ཕྱི་ལོགས་ལ་ཚུར་བསྡད་བཞིན་དུ་ནང་ལ་ཕ་མ་བསྡད་བཞིན་དུ་ལོ་གཉིས་བསྡད་ཀྱི་འདུག་མར་ལོག་ཚུར་དོ་ནང་གི་ཕ་གི་གཅིག་གི་ས་ཆ་ཁྲིད་དོ་སླེབས་འགྲོ་བྱེད་དུས་ཐག་ཐག་རེ་ཞེ་པོ་ཅིག་ནང་གི་གཅིག་ཡི་རི་སུལ་དུ་ཚུར་རྒྱབ་ཡོང་དུས་དོ་ཕ་མ་ཨ་ནི་ཕ་མ་གཉིས་ཕྱིན་ཚར་དུས་དོ་ཨ་ནི་ལོ་གཉིས་སེ་མ་བསྡད་སྙིང་སོ། ཨ་ཅག་ཡོད་ནའི་ལོ་གཉིས་ཆ་བསྡད་ཀྱི་ཡོད་མ་རེད། ཅི་ཅོག་ཡོད་ནའི་ལོ་གཉིས་ཆ་བསྡད་ཀྱི་མ་རེད། དེ་འདྲའི་དེ་འདྲའི་རིགས་མ་གཏོགས་མི་འདུག་འདི་ད་ག་ཅིག་ཆགས་ཐུབ་འདུག་དེ། རྒན་གཞོན་བསྐྲུན་ནི་མ་ཐུབ་པའི་རྒན་གཞོན་རེད། ཕ་གཅིག་མ་གཅིག་གི་རྒན་གཞོན་རེད། རེད་དེ་ད་ག་དེ་རྒྱང་ཐག་རིང་པོ་རེད་ཅིག་ཅིག་ད་རྒྱག་རེས་ཤོག་འདྲེ་དེ་ཁ་ཁ་ཆགས་འདུག་མ་རེད། སེམས་ཀྱི་ནང་ནས་དེ་ཡག་པོ་ཡོད་རེད་དེ། ག་འདྲས་བྱས་ནས་དེ་ཅིག་ཆགས་བསྡད་ཀྱི་འདུག་ག་ཕ་མ་གཉིས་ཡོད་དུས་ཏོག་ཅིག་གང་ག་དེ་ནི་དེ་ཁོང་གཉིས་སུ་སྤུ་གུ་རྒན་པ་དེ་དེ་རྒྱུག་གཉིས་སུ་སྤུ་གུ་ཆུང་ངུ་དེ་དེ་རྒྱུག་གཉིས་སུ། ནང་ལ་སྡོད་མཁན་དེ་གི་གང་ག་མཚམས་མཚམས་སུན་སྣང་ལ་སྐྱེ་ག་ཅིག་རོ། ཨ་མོ་ད་ལོ་གསར་དེ་ལ་ལས་སྟོན་ལོ་རིང་མི་འདུག་ས་བྱས། ད་དེ་གའི་ལོ་ཡོང་གི་དེ་ཅི། རྩེ་ཐང་ནས་འགྲུལ་པ་གཅིག་སླེབས། ལིང་ཁྲི་ནས་འགྲུལ་པ་གཅིག་སླེབས། ལྷ་ས་ནས་འགྲུལ་པ་གཅིག་སླེབས་བྱས། ད་ག་ལ་མོ་ཁ་ཁ་ལོ་གསར་དེ་ལྷོད་ལྷོད་ཅིག་སྡོད་ཡ་མི་འདུག་བསམ་ས་རེད། སྤྱི་བོ་ཕ་མ་གཉིས་ལན་བརྒྱབ་སོང་ཨེ་འགྲུལ་པ་ཡོང་ཉིན་ད་ཡོང་མ་ཨེ་ད་ག་རེད། ཨ་ནི་ཡོང་རོགས་བྱས་ན་བསམ་བྱས་སྡོད་ཡ་དེ་རེད། འོ་དེ་རེད། ཡོང་རོགས་བྱས་ན་བསམ། མཚམས་མཚམས་ང་ཚོ་ནང་ལ་སྡོད་མཁན་དེ་གི་ཁོང་ཚོ་ལྷ་ས་དང་རྩེ་ཐང་དང་དུ་བ་སྡོད་མཁན་དེ་གི་ཨ་ནི་མཚམས་མཚམས་ཡུལ་སུ་ཤོད་ག་ཅིག་འགྲོ་བ། ཉི་མ་ཕ་མ་བཞུགས་པའི་ཁ་ཐུག་ལ་ནི་ད་ཁྱེད་རང་ཚོ་ཕྱོགས་དུ་ཡོང་གོ་ཏེ་ཏེ་ཤོག་ཨང་གོ་ས་བྱས། གྲོང་གསེབ་ལ་ཡ་ལྟ་ལྟ་བྱེད་ག་ཤོག་ས་བྱས། དངོས་གནས་ད་དེ་གཅིག་ལམ་སང་དེ་གཅིག་ཆགས་འགྲོ་གི་འདུག་གོ། ཕ་མ་ས་དེ་ཞེ་པོ་ཅིག་རེད་ཤག་ཡ། ང་ཚོ་ད་ལྟ་ལོ་ཆུང་ངུ་ཚོ་རྒན་གོག་བསྡད་ཤེས་པའི་ཁ་ཐུག་ལ་ཡང་ལོ་ཆུང་ངུའི་ཀྲོག་ཀྲོག་ཅིག་དང་ལོ་གཞོན་པའི་གཞོན་དར་ཅིག་དབང་གིས་ཞེ་པོ་ཅིག་ཡོད་བསམ་ས་རེད་ཤག་ངས་སྦྱོང་འདོད་ཡོད་བསམ་ས་རེད་ཤག་རྒན་གོག་འདུག་སེ་ལ་བརྒྱབ་ཚར་ཐག་ཨ་ལས་གཞན་དག་ཕར་ཞིག་ནས་ཁྱིམ་ཚང་ནང་གི་གཙང་སྦྲ་ལྟོས་དང་ཁོ་ར་ནས་ཆེ་ཐང་ལོག་ཚར་ཟེར། ཡང་ཚོ་ཡི་ཁོ་ཏི་དེ་གཅིག་ལྟོས་དང་ས་ལོག་ཅིག་བཞག་ཤོག་ལ་འདྲི་ཚུལ། ཐག་གི་རེད་དེ་ཡ་ཆ་ཐང་མ་གཡོག་པ་ཞིག་བྱེད་ཀྱི་གཡོག་ཤ་ལས་སུ་རེད། བྱེད་ཀྱི་མ་ཤོག་ལས་སུ་རེད། ཕ་ཚོ་གི་ཅོག་ཙེ་ག་འདི་གཅིག་ལྟོས་དང་ལྟོ་ཟ་འགྲོ་གི་སུ་རེད། བྱེད་ཀྱི་ཡོད་པས་སུ་རེད། བྱེད་ཀྱི་མེད་པས་སུ་རེད། ལུང་པ་གང་དེ་ནས་འདི་སྒྲིག་ཤིག་ཡོད་རེད། ཡི་དེ་འདྲི་གང་དུ་ཡ་ལྟོས་དང་གོས་ཐུང་རེ་མགྱོགས་སུ་རེད། ཧང་གོ་རེ་མགྱོགས་སུ་འདྲ་དང་། ཁྱིམ་ཚང་ནང་གི་གཙང་སྦྲ་དང་ཁྱིམ་ཚང་ནང་གི་ཞག་རྩི་ཡིན་ཕྱིན་ནས་ཤོར་ཚར་རེད། རྒན་གོག་བསྡད་ཤེས་པ་ཁ་ཐུག་ལ་མི་ནས་ཡོང་དེ་དག་ཚ་ཏིག་ཏིག་རེད། ཁྱིམ་ཚང་གཅིག་མི་གཅིག་བསམ་བློ་གང་དེ་ནས་འདི་ཚུར་འཁོར་ཡིན་སྲིད། ལྟོ་ལུག་ཆོ་ཆོ་དཔེ་རྒྱུ་ནས་ཚ་ཀོ་ཀོ་རེ་ཞིག་དཔེ་རྒྱུ་ཞིབ་ཆོ་རེད་ཡ། གོ་ཡ་རྫུ་འཕྲུལ་དུ། རྒན་གོག་འདུག་སེ་ལ་བརྒྱབ་ཚར་ད་ག་ཐལ་ལེ་ཐོང་ཚར་རེད། སྔོན་མ་རྒན་གོག་བསྡད་བསྡད་པའི་ཁ་ཐུག་ལ་ཡང་ལོ་གསར་ཚེས་པ་1ལ་གནམ་ཆས་ཆ་ཚང་ཆས་ནས་སྐྱིད་པོ་ཞེ་པོ་ཅིག་རེད། སྤུ་གུ་རྒན་པ་དེ་ལ་གནམ་ཆས། ཞོགས་མ་དེ་ལ་གནམ་ཆས། ཧང་གོ་ཨི་སིན་དེ་ཚོ་གོང་ནས་དཔེ་སྐྱིད་པོ་ཞེ་པོ་ཅིག་ཡིན་མདོག་ཁ་པོ་ཅིག་རེད། ད་རྒན་གོག་འདུག་སེ་ལ་བརྒྱབ་ཚར་དང་ཨ་ནི་པ་ཝའི་ཞི་ཀྲང་ཡིད་ལྟ་རུ་ཅིག་གོང་ཁང་བུ་རེ་ཟིང་བྱས་དེ་ཐོང་ཚར་སོང་། ཆོས་གོ་ཡ་མི་འདུག་ག་དེ་མིག་གིས་མཐོང་གི་འདུག་ག་ད་དེ་ལས་ལ་ག་དཔང་རྟགས་ག་རེ་དགོས་རེད། དེ་མི་འདུག་ག་དེ་ཞག་རྩི་ད་ག་ཐོང་ཚར་སོང་། དེ་ད་ང་ཚོ་ཨ་ལས་རྒན་གོག་ལ་ཡ་གཅིག་ཐེངས་ཆུང་རེ་བྱས་ཞེ་པོ་བྱེད་ག་ཅིག་དེ། དགོན་པའི་ནང་ལས་དེ་འདྲས་འདུག་ལས་ཁུངས་ནང་ལས་དེ་འདྲས་འདུག་སློབ་གྲྭའི་ནང་ལས་དེ་འདྲས་འདུག་ཁྱིམ་ཚང་ནང་ལས་དེ་འདྲས་རེད་ཤག་ལས་ཁུངས་ཀྱི་ནང་ལ་ཆ་མཚོན་པ་ན་ལས་ལས་ཁུངས་འདི་མི་ཧྲག་པོ་ཅིག་ཡོང་འབབ་ཆེན་པོ་ཅིག་བ་ཚ་ལག་གི་ཅིག་སྤྲོད་ཡག་དེ་ཚོ་མང་པོ་ཡོད་དེ་ཡོད་སུ་འདུག་བལྟས་འདུག་དེ་དུ་ལས་ཁུངས་འདི་ནང་ལ་མི་200ཡོད་ནའི་འདྲ། མི་40ཐམ་པ་ཡོད་ནའི་འདྲ། མི་100ཐམ་པ་ཡོད་ནའི་འདྲ། དེ་གས་གང་གའི་བསོད་ནམས་ཀྱི་སྟོབས་ཀྱིས་ཡིན་པའི་བཟོ་ཅིག་འདུག་ག་གང་གའི་བསོད་ནམས་ཀྱི་སྟོབས་ཀྱིས་ཅིག་ལས་ཁུངས་འདི་མི་གང་ག་རྨོངས་བསྡད་ཡག་སོ། ཨ་མ་ལས་ཁུངས་འདི་ཡག་པོ་ཞེ་པོ་ཡོད་རེད་ད་ཟེར་ནས། ཁོང་ཚོ་སྤྲོད་ཡག་མང་པོ་ཡོད་རེད། ཁང་པ་ཡག་པོ་ཡོད་རེད། ཨ་མ་ད་ཁོང་ཚོ་ལས་ཁུངས་འདི་དབང་ཆ་ཡག་པོ་ཡོད་རེད། མོ་ཊ་ཡག་པོ་ཡོད་རེད་ཟེར། གང་ག་དེ་རྨོངས་བསྡད་ཡག་སོར་བྱས་བྱས། ཧོབ་སེ་བལྟས་ཡོང་དུས་དུ་ལས་ཁུངས་འདི་ནང་གི་མི་40ཐམ་པ་ཡིན་ན་50ཐམ་པ་ཡིན་ན་ག་ཚད་ཡིན་ན་གང་གའི་བསོད་ནམས་ཀྱི་སྟོབས་ཀྱིས་གྲུབ་བསྡད་ཡག་སོ་ཅིག་འདུག་ག་ཡིན་ན་ཡང་གང་ཚང་ཅིག་ལ་ལས་ཁུངས་འདི་ནང་གི་འགོ་ཁྲིད་འཇོན་པར་ཅིག་ཅིག་ཡིན་ན་དེ་ལས་ཁུངས་གཞན་དག་ཅིག་ལ་ཡང་ཕར་རྒྱུགས་ཤོག་དེ་དུ་ད་ག་ལས་ཁུངས་འདི་ཅིག་བྱས་ཚར་བསྡད་ཀྱི་འདུག་ག་ད་ག་རྡོག་ར་བསྟན་བསྡད་ཀྱི་འདུག་ག་ཨ་ནི་མི་གཞན་དག་གང་ག་ལས་ཁུངས་འདི་ནས་ཚུར་ཡོང་ཡག་ཐབས་ཤེས་དེ་གང་ཚང་ཅིག་ལ་ལས་ཁུངས་འདི་ནས་མི་གཞན་དག་ ཕར་འགྲོ་ཡག་བསམ་བཏང་བྱས་ཡང་ང་ལས་ཁུངས་གཞན་དག་ཅིག་ལ་བསྒྱུར་གྱི་ཡིན་ཞེས་བྱས། ད་ཁྱིམ་ཚང་ནང་ལ་དེ་འདྲ་འདུག་ག་པ་ཕ་དེ་ཡོད་པ་བྱས། ཨ་མ་དེ་ཡོད་པ་བྱས། བུ་བུ་མོ་ཡོད་པ་བྱས། མནའ་མ་མག་པ་བྱས་ཡོད་པ་བྱས། གང་ག་ཚུར་འཛོམས་བསྡད་པའི་ཁ་ཐུག་དེ་གང་གའི་བསོད་ནམས་ལ་རྒྱལ་ཏེ་མེད་མདོག་རེད་བསམ་བྱས། ཁྱིམ་ཚང་ཚགས་ཀྲིག་ཀྲིག་བྱས་བསྡད་པའི་ཁ་ཐུག་གཅིག་བྱས། ད་དེ་ནང་ལ་ཡང་པ་ཕའི་བསམ་ན་ལ་ངས་ཡིན་བསམ་བསམ་ཤོག་ཨ་མའི་བསམ་ན་ལ་ངས་ཡིན་བསམ་བསམ། བུ་བུ་མོ་དེ་གའི་བསམ་ན་ལ་ངས་ཡིན། མནའ་མ་མག་པའི་བསམ་ན་ལ་ངས་སྦྱོང་འདོད་ཡོད་བསམ་བསམ་བྱས་བྱས་གང་གས་གཅིག་སྦྱོང་འདོད་པའི་བཟོ་འདྲ་ཅིག་འདུག་ག་ཕར་བལྟས་དུས་དེ། རེད་དེ་ཉི་མ་གཅིག་གི་ཐོབ་ཡག་གན་རྒྱ་ནང་ལ་ཁྱིམ་ཚང་འདི་ནང་ཨ་མ་མེད་པ་ཆགས་པའི་བཟོ་འདྲ་ད། ཁྱིམ་ཚང་འདི་ནང་གི་པ་ཕ་རིལ་བའི་བཟོ་འདྲ་བྱེད་དུས་དོ། ད་ག་ད་གའི་ས་ནག་ད་ག་ནས་རྡོ་བཏིང་ཚར་ཡོང་གི་འདུག་ག་ཧོབ་སེ་ལྟ་དུས་དུའང་མི་གང་གའི་བསོད་ནམས་ཀྱི་སྟོབས་ཀྱིས་ཐུག་རྐྱེན་མགྱོགས་བཟོ་རེ་གཅིག་ལ་ཡ། ཡག་པོ་ཞིག་ཐུག་འགྲོ་དུས་དུའང་མི་རེ་རེ་རེ་གི་བསོད་ནམས་ཐུག་དུས་ཡོད་ཟེར་འདུག་ག་དེ་ཁྱད་མཚར་ཞིག་འདུག་ག་དགོན་པ་ལ་དེ་འདྲས་འདུག་བླ་མ་དེ་འདྲས་ཡོད་པ་བྱས། དགེ་བཤེས་དེ་འདྲས་ཡོད་པ་བྱས། འདྲས་བསྡད་བསྡད་པའི་ཁ་ཐུག་ལ་ཡང་དགོན་པ་དེ་དཔེ་གྲ་རྒྱས་པོ། མི་འཛོམས་མཁན་མང་པོ། མི་གང་གའི་མཐོང་ཆེན་པོ། དགོན་པ་དེ་དང་དགོན་པ་དེ་ཤེས་ན་ལབ་སྡོད་མཁན་བཟོ་འདྲ་ཅིག་ཆགས། དེ་ནས་ནི་གང་གས་ཅིག་སྦྱོང་དེ་ལས་སུ་ཧོབ་སེ་ཕར་བལྟས་དུས་འདི་ཡས་འབྱུང་གི་ཡོད་པའི་བཟོ་འདྲ། ཕ་གིས་འབྱུང་གི་ཡོད་པའི་བཟོ་འདྲ། གཞུག་གུ་དེ་དེ་ནང་ནས་བླ་མའི་བཟོ་འདྲ་དང་སློབ་མའི་བཟོ་འདྲ་དང་སློབ་དཔོན་བླ་རྒན་དེ་རེ་གྲོངས་འགྲོ་དང་གཞུག་གུ་དེ་དགོན་པ་ཐལ་ཆུ་རེ་ཞེ་པོ་ཅིག་གཞུག་གུ་མི་ཁོ་གཉིས་མ་རག་པ་དེ་ཡག་སོང་འདྲ། དེ་ཅིག་འདུག་ག་མི་རེ་རེ་རེ་གི་བསོད་ནམས་ལ་ཐུག་དེ་མགྱོགས་སུ་ཅིག་འདུག་ག་དེ། དེ་སོང་ད་ང་ཚོ་ཨ་ལས་རྒན་གོག་ཚོ་ལ་ཡང་ང་ཚོ་ས་སོང་ཆི་གུ་རེད། གང་ལྟར་ད་ལྟ་དེའི་ཁྱིམ་ཚང་འདི་ནང་ལ་ཡང་མི་ནས་ཡང་སྒོའི་སྐྱེ་དགུ་ཆགས་མ་ཡིན་ཤེས་ནས་ཅིག་བལྟས་ཚེ་ཆོག་དེ་གའི་གང་ག་རྒན་གོག་དེ་གཉིས་ཀྱི་སངས་རྒྱས་རེད། ང་ཚོ་ཕི་ནས་ཚུར་ཡོང་དུས་དུ་ནང་རྒྱལ་བ་ཁྱེད་ཅག་ཡོང་རྒྱུ་མིན་པ། མནའ་མ་ཡོང་དུས་ནང་རྒྱལ་བ་ཁྱེད་ཅག་ཡོང་རྒྱུ་མ་རེད། མག་པ་ཡོང་དུས་ནང་དུ་དེ་འདྲི་དེ་ཉེས་ཆད་དུ་གང་ག་རྒྱལ་བ་ཁྱེད་ཅག་ཡོང་རྒྱུ་ཅང་མིན་པ། གཅིག་བྱས་ན། གུ་ལོག་ཐོས་པ་དེ་ཟེར་ཁྱེད་དུང་བི་དེ་ཁྱེད་སུ་དྲུག་སུ་མེད་དེ་ཁྱེད་ཅག་རྒྱུ་ཡོང་འགྲོ་ཡིན་འགྲོ། ད་ང་ཚོ་ཏིས་དགོངས་པ་བཞག་ད་ང་ཚོ་ཨ་ལས་མི་ཆོས་ཀྱི་རྩ་བ་དེ་ད་ངས་འདི་རྡོག་རྡོག་ཅིག་དུམ་ཅིག་རྒྱག་ཡིན་ད། ང་ཚོ་ཆོས་བྱེད་འདོད་ལངས་དུ་ཡོད་རེད། ཆོས་ཀྱི་རྩ་བ་འདི་གང་བ་ཐུག་འདུག་ཟེར་ན་མི་ཆོས་ལ་ཐུག་དུ་ཡོད་རེད་ད། ཨ་ལས་ང་ཚོས་མི་ཡག་པོ་ཅིག་བྱེད་ད། མི་ཡག་པོ་བྱེད་ཐུབ་པ་ཆགས་དེ་གལ་ཆེ་ནང་གི། མི་ཡག་པོ་ཅིག་བྱེད་མ་ཐུབ་པ་ན་ཆོས་ཡག་པོ་ཅིག་ཡོང་དཀའ་ལས་ཁག་པོ་རེད་ད། ཆོས་ཟེར་ཡག་འདི་མི་སྤུས་དག་མི་ཚད་ལྡན་ཅིག་གིས་བྱེད་ཡག་གི་ལས་ཀ་ཅིག་རེད་མ་གཏོགས་ཅིག་ཆོས་ཟེར་ཡག་འདི་མི་ཨ་ལ་པ་ལ་མི་ཐེབས་ཆག་མི་འདྲེ་སོར་ཅིག་གིས་དེ་འདྲ་ཅིག་གིས་བྱེད་ཡག་གི་ཆོས་མ་རེད་ད། དེ་ལས་ཀ་མ་རེད། དེ་སོགས་ད་མི་ཚད་ལྡན་ཅིག་བྱེད་པར་བྱེད་པ་ལ་ཡང་ཨ་ལས་ཨང་དང་པོ་ལ་ཡང་ཀླད་པའི་ནང་ལ་ཙི་སི་ཅིག་དགོས་རེད། ཀླད་པའི་ནང་ལ་ཙི་སི་དགོས་རེད་དགོས་རེད་ཟེར་ན་ཕ་མ་གཉིས་ཟེར་ཅིག་ད་ཀླད་པའི་ནང་ལ་ཡང་ཕ་མ་གཉིས་བཤད་ནས་བརྩི་ཡག་མེད་དུ་འགྱོ། ལས་རྒྱུ་འབྲས་བཤད་ནས་བརྩི་ཡག་མེད་དུ་འགྱོ། དཀོན་མཆོག་གསུམ་བཤད་ནས་རྩ་བ་ཉིད་ནས་བརྩི་སྲི་མེད་དུ་འགྱོ་གི་མི་དེས་ག་རེ་ཡིན་ནའི་བྱེད་ཀྱི་རེད། རྐུ་མ་རྐུ་གི་རེད། སྐྱག་རྫུན་བཤད་ཀྱི་རེད། མི་བསད་ཀྱི་རེད། སྡུག་ལ་ཡིན་ཚེ་གང་ག་བྱེད་ཀྱི་རེད། ག་རེ་ཟེར་ན་ཁོའི་ཀླད་པའི་ནང་ལ་ཡང་འདི་བྱས་ན་འགྲིག་གི་རེད། འདི་བྱས་ན་འགྲིག་གི་མ་རེད་བསམ་བསམ་མཚམས་དང་ཚོད་ཚད་གཞི་རེ་ཅིག་རྩ་བ་ཉིད་ནས་ཡོད་མ་རེད། གང་ག་འགྲིག་དུས་བསམ་བསམ་ཅིག་མ་གཏོགས་ཅིག་ག་གེ་ཅིག་ཡོང་། དེ་སོང་ད་ང་ཚོས་ཆོས་རྣམ་པར་དག་པ་ཡག་པོ་ཅིག་ཡོང་དགོས་ཀྱི་འདུག་ན། ཨ་ནི་སྔོན་ལ་ཡང་ཁྱིམ་ཚང་ནང་གི་ཕ་མ་གཉིས་ལ་ཡག་པོ་ཅིག་བྱེད་ཤོག་བྱས་ནས་འོ་ད་སྐད་ཆ་དེ་ཡིན་ད། གཉིས་པ་དེ་ལ་ང་ཚོ་མཇུག་སྡོམ་བྱས་ནས་ང་ཚོས་ཚོགས་བསགས་ཡག་གི་གཞི་ཟེར་ན་ཡང་འདྲ། བསོད་ནམས་བསགས་ཡག་གི་གཞི་ཟེར་ན་ཡང་འདྲ། ཕྱི་ལོགས་ཕ་གིའི་སྐུ་ཅིག་བཞེངས་དགོས་མ་རེད། དག་པ་སྐུ་བཞེངས་མ་དགོས་བྱས། ད་ལྟ་ནང་ལོགས་ཡི་གེ་སྐུ་པ་ཕ་ཟེར་མཁན་གཅིག་དང་སྐུ་ཨ་མ་ཟེར་མཁན་གཅིག་འདུག་ག་སྐུ་ཞབས་རློན་པ་ད་ལྟ་ཁ་གྲག་དང་གྲག་བཞིན་པ། འགུལ་སྐྱོད་རྒྱབ་དང་རྒྱབ་བཞིན་མཁན་གྱི་སྐུ་ཅིག་མི་འདུག་གས་དེ། འོ་དེ་ཕུལ་དུས་ཡིན་གཅིག་ཕུལ་ནའི་འདྲ། ཞལ་ཟས་ཕུལ་གྱི་ནའི་འདྲ། ག་རེ་བྱས་ནས་དེ་ཕུལ་ད། ད་ཡང་ཉི་མ་གཅིག་གསེར་ཉོས་བྱས་ཨ་མའི་གདོང་ལ་ཞལ་ཟས་བྱུག་གིན་མ་སྡོད་མ་གཏོགས་ཆོག་ཡོད་མ་རེད་ད། ཨ་མའི་གདོང་ལ་ཞལ་ཟས་བྱུག་ནས་བྱུག་ཡག་ཅང་ཡོད་མ་རེད་དེ། མར་ཡག་གི་ཚེ་ལ་མེད་ན་ལས་ཚུར་ཉོས་བྱས་ཨ་མ་ལ་གསོལ་ཇ་ཡག་པོ་ཞིག་བཏང་། ཨ་ནི་ཨ་མ་ཁོ་རང་ནམ་རྒྱུན་ག་པར་དགའ་ཡོད་རེད། དཔེར་ན་ཅིག་ཐུག་པ་བ་ཐུར་འདི་ལ་དགའ་ཡོད་རེད། ཇ་མངར་མོ་ལ་དགའ་ཡོད་རེད། ཇ་བསིལ་མོ་ལ་དགའ། དེ་འདྲའི་གི་རྩིས་གཞི་དེ་ཕར་སྤུས་དག་དང་ཡག་ར་ཞིག་བཏང་ཞིག་ད། ཨ་མ་ཞལ་ཟས་ཕུལ་བ་དེ་གཅིག་པུ་གཅིག་ཀྱང་། ད་བསོད་ནམས་བསགས་སའི་གཞི་ཨང་གི་དང་པོ་དེ། བསོད་ནམས་བརྒྱ་ཕྲག་འབུམ་ཕྲག་མང་པོ་སྐད་ཅིག་གཅིག་ལ་ཡང་། བསོད་ནམས་བརྒྱ་ཕྲག་འབུམ་ཕྲག་མང་པོ་བསགས་ཐུབ་ཡག་གི་གཞི་རྩ་འདི་ང་ཚོའི་ཁྱིམ་ཚང་ནང་ལ་ཡོད་ད། སུ་རེད་ཟེར་ན་ཕ་མ་གཉིས་ཟེར་མཁན་འོ་དེ་རེད་ད། ད་ཚུར་ཕྱོགས་དེ་ཕ་མ་གཉིས་དེ་བདག་མེད་བྱས་བཞག་ཨ་ནི་ཕར་ཕྱོགས་དེ་གཅིག་གཅིག་ལ་སྐུ་བཞེངས་ཤིག་མ་མ་ལ་སྐུ་བཞེངས་ཤིག་གཅིག་གཅིག་ལ་གནས་མཇལ་ལ་ཕྱིན་པ་ཡིན། མ་མ་ལ་གནས་མཇལ་ལ་ཕྱིན་པ་ཡིན་ཟེར་ག་ཚད་མང་པོ་ཁ་ཚན་ལབ་ཁ་བྱས་ན་ལས། ངས་ཁ་སང་ཉི་མ་དང་པོ་གཉིས་ཀ་ཞུ་ཡག་དེ་དེ་གཅིག་པུ་གཅིག་རྐྱང་རེད། ཁྱི་གནས་སྐོར་ལ་ཕྱིན་པ་དེ་གཅིག་པུ་གཅིག་རྐྱང་རེད། ཕར་འགྲོ་དུས་ཁྱི་རེད། ཚུར་ལོག་ཡོང་དུས་ཁྱི་རང་རེད། ཁྱི་ཁྱི་ནག་རེད་མ་གཏོགས་གཅིག་གི་དེ་གའི་འགྱུར་བ་གའི་ཕྱིན་དུ་ཡོད་མ་རེད། མར་འགྲོ་དུས་ཁྱི་བྱས་བྱས་ཕྱིན། ཡར་ཡོང་དུས་མི་བྱས་བྱས་ཡོང་གི་ཡོད་ན་ད་འགྲིག་བསྡད་རེད་པ། ད་མར་འགྲོ་དུས་ཁྱི་ཁྱི་ནག་རེད། ཕ་མ་ལ་མ་བརྩི་མཁན་སུ་གང་ལ་མ་བརྩི་མཁན་དེ། ཚུར་ལོག་ཡོང་དུས་ཁྱི་ཁྱི་ནག་རང་རེད་མ་གཏོགས་གཅིག་གི་ག་གེ་གཅིག་ཡང་། ད་དེ་སྐོར་མང་པོ་གོ་བ་སྤྲོད་ཀྱི་ནས་ཕན་ཐོགས་ཡོད་མ་རེད། ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ཟེར་ཡག་འདི་མི་ལ་ཁྱབ་བསྒྲགས་གཏོང་ཡག་མ་རེད་ད། མིའི་མིག་ནང་ལ་དགྲ་ཆགས་བྱས་ནས་བྱེད་ཡག་མ་རེད་ད། ང་ཚོ་བཟོ་ལྟ་རིང་ལུགས་ཟེར་ཡག་ཞེས་པ་དེ་ཞིག་ཡོད་མ་རེད། བཟོ་ལྟ་རིང་ལུགས་ཟེར་ཡག་རྩ་བ་ཉིད་ནས་མ་བྱེད་ཤེས། ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ཟེར་ཡག་འདི་དངོས་ཡོད་གནས་ཚུལ་གྱི་ལག་ལེན་གྱི་སྟེང་ནས་སེམས་ཀྱི་ནང་ལ་ག་འདྲ་ཞིག་སླེབས་ཀྱི་འདུག་ལྟ་ཡག་འདི་རེད་མ་གཏོགས་གཅིག་གི་མིའི་མིག་ནང་ལ་ངས་གཅིག་བྱེད་ཀྱི་ཡིན་གཉིས་བྱེད་ཀྱི་དེ་ཕན་ཁོ་ཐོགས་མ་རེད། ཁྱེད་རང་ལྡོག་སྐྱོང་རེད། གནས་སྐོར་ལ་ཕྱིན་ནས་ཆོ་ཡོང་མ་འདི་འདྲ་ཞིག་ཕྱི་ལོགས་དེ་སྐུ་བཞེངས་མ་དགོས་བྱས། ཕྱི་ལོགས་དེ་གནས་སྐོར་འགྲོ་མ་དགོས་བྱས། གནས་སྐོར་ལ་ཕྱིན་བྱས་སྐོར་ར་བརྒྱབ་པའི་རྩིས་གཞི་དེ་ཕ་མ་གཉིས་ལ་སྐོར་ར་ཡག་པོ་ཅིག་བརྒྱབ། ཕ་མ་གཉིས་ལ་ལྟ་སྐྱོང་ཡག་པོ་ཅིག་བྱེད་ད། ཆོས་དངོས་གནས་འོ་དེ་རེད། དེ་ལས་ལྷག་གི་ཆོས་ཅིག་ང་ཚོ་ཁྱིམ་པ་མི་ནག་གི་ངོས་ནས་དེ་ལས་ལྷག་གི་ཆོས་ཅིག་ཅེས་བྱེད་ཡག་ཡོད་མ་རེད། ཆོས་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ཕ་མ་གཉིས་ལ་ཧུར་ཐག་པ་ཐག་བྱེད་ཡག་དེ་རེད་ད། ད་ང་ཚོའི་གསུང་དེ་ དཔེར་ན་ང་དང་ང་འདྲ་བའི་སོགས་ཆ་མཚོན་པ་ཡིན་ན་སྔོན་མ་ཆུང་ཆུང་སྒང་ལ་ཡང་ཕ་མ་ལ་ཁོང་ཁྲོ་ལངས་དེ་འདྲས་དེ་ཁྱེད་བྱེད་མྱོང་ས་མེད། ཆུང་ཆུང་སྒང་ལ་ལོ་15་བར་དུ་སློབ་གྲྭ་ཕྱིན་པ་རེད། དེ་ནས་ལོ་15་ནས་བྱས་ཨ་ནི་གྲྭ་པ་བྱས་སོང་བ། 14་ནས། ད་13་ནས་རེད་བ། 13་བར་དུ་སློབ་གྲྭ་ཕྱིན། 13་ནས་བྱས་གྲྭ་པ་བྱས་རེད། ཨ་ནི་ཁྱེད་ཕ་མ་ལ་ཁོང་ཁྲོ་ལངས་དགོས་བསམ་ནས་ལས་ལོང་ལོང་སྐད་ཡོད་མ་རེད་བ། དགོན་པ་བསྡད་བྱས་ཙང་ཨ་ནི་ཁྱེད་ཡོད་མ་རེད་བ། ད་དེ་དུས་དུ་བ་སྤུ་གུ་ཆུང་ཆུང་རེད་ཅེས་རེད། ཁྱེད་ཀྱིས་ཤེས་ཀྱི་ཡོད་མ་རེད། ཁྱེད་ཀྱིས་འཇོན་གྱི་ཡོད་མ་རེད། ལག་པ་པད་ཤག་ཟེར་ཁྱེད་ཡོད་མ་རེད། དེ་ཤག་ཅིག་བསམ་བློ་བཏང་དུས་དུ་བ། ཅིག་ཧང་གོ་སྣེ་མོ་ཅིག་ཅིག་ཉོས་ནའི་འདྲ། རྐང་སུག་སྣེ་མོ་ཅིག་ཅིག་ཉོས་ནའི་ལས། ཅིག་ཉོས་ན་ཉོ་ཐུབ་ངེས་ཤེས་པ་རེད་ཅིག་ཆགས་བསྡད་ཡོད་རེད། རེད་དེ་པ་ཕའི་ལ་རྒྱབ་ཚར་རེད། ཨ་མའི་ལ་རྒྱབ་ཚར་རེད། པ་ཕ་མ་གཉིས་ཀ་ལ་མེད་པ་ཆགས་ཚར་རེད། ཁྱེད་རང་ཚོ་འོ་དེ་ཞིག་ཡོང་མ་དང་ང་ཚོ་ལས་ཀ་ག་དུས་ཡིན་ནའི་ལས་འོ་དེ་འདྲ་རེད་ཤག་ག་དུས་ཡིན་ནའི་ལས་ཕྱི་ཁོག་ཤོང་རྒྱུ་དེ། ག་དུས་ཡིན་ནའི་ལས་ཕྱིས་དྲགས་ཤག་ག་དུས་ཡིན་ནའི་ལས་ཕྱིས་དྲགས་ཤག་ཟེར། དེ་རྩ་བ་ཉིད་ནས་བྱེད་རྒྱུ་མི་འདུག་ད་ཁོ་དུས་ཚོད་དམ་འཛིན་བྱས་གོ་སྐབས་ཟིན་བྱས། ད་ལྟ་ཕ་མ་གཉིས་ནང་བསྡད་ཤེས་པ་ཁུ་ཐུག་དེ་རྒན་གོག་ཁྲབ་སོ་བྱས་བསྡད་ཤེས་པ་ཁུ་ཐུག་དེ། ཁ་འབྲལ་བྱེད་པ་སྐབས་དུ་ང་ཚོས་རིག་པ་སྒྲིམ་ཡག་དེ་གལ་ཆེ་ནང་གལ་ཆེན་རེད་ཤག་རྐང་སུག་སྣེ་མོ་གཅིག་ལ་མེད་ནའི་ལས་ཉོས། ཧང་གོ་གཅིག་ལ་མེད་ནའི་ལས་ཉོས། ཨ་ནི་ཧང་གོ་དེ་ཡང་ཏིང་གི་ཙོག་ཙོག་སུ་ཞིབ་ཏུ་ནས་མ་ཉོ་མ་གཏོགས་གཅིག་གི། ང་ཚོའི་ཨ་མ་ཚོ་ཏིང་གི་ཙོག་ཙོག་ཞིག་ད་གོང་ཐུག་མ་ད་ཏིང་གི་ཙོག་ཙོག་གོང་ད་སྐྱེས་བུ་ཆུ་དུས་ཡང་ཉན་གི་ཡོད་རེད། ད་ཕ། ཡང་ཙི་གྲོ་ཙི་ཨ་ནི་ཐིའི་དུ་ཚོ་ཚུར་བོད་ཙི་རེད་ད། གཉིས་ཙི་རེད་སྙིང་རྗེ། ད་རྒན་གོག་རྐང་པ་ལ་ཡང་དོན་དག་ཡག་པོ་ཡོད་རེད། ཡང་དཔེ་ང་ཚོའི་ཁང་གོག་སུ་དཔེ་ཐིའི་མཁྲེགས་པོ་ཞིབ་དེ་འདྲ་དཔེ་ནས་ཉོ་གི་མ་དེ་བྱེད་སྦོ་ལོ་རུ་ཞིབ་དེ་འདྲ་མེན་པ་བྱེད་ཕ་ཡང་མོ་ཞིག་ད། ཐིའི་ཕ་བོད་ཙི་རྐང་པ་མ་མ་ནུབ་པར་བྱས་བྱས། ད་རྒན་གོག་སྙིང་རྗེ་གཟུགས་པོ་ལ་ཡང་སྨྱོ་རུས་སྐྱེ་ཡོད་མ་རེད་པ། ད་ང་ཚོ་དེ་འདྲ་ཤེས་ཤིག་ད་ཡག་ཤོས་ནང་གི། ད་ད་ལྟ་གོ་སྐབས་ཟིན་དགོས་རེད་ད། ད་ལྟ་གོ་སྐབས་ཟིན་ཡག་དེ་གལ་ཆེ། ཨ་ནི་ཉི་མ་གཅིག་རྒན་གོག་ལ་རྒྱབ་ཚར་སོང་ཨ་ཚར་རེད། ཨ་ཁྱེད་རང་མ་རྒྱ་མ་གང་ཉོས་ཅིག་ཨ་མ་ལགས་གསོལ་ཇ་བཟོ་ཉེན་ནས་ལས་དུས་དུས་ཨ་མ་ལགས་གསོལ་ཇ་རྒྱག་ཡོད་མ་རེད། ད་ཨ་མ་ལགས་ཀྱི་ཞལ་ཆད་རྙིང་པ་དེ་འདྲ་ཡིན་ན་དེའི་ནང་ལ་རྒྱག་རྒྱུ་ནི་མ་གཏོགས་གཅིག་གི་བྱ་ཡོད་མ་རེད། ཨ་ནི་ཨ་མ་ལགས་ལ་གསོལ་ཇ་རྒྱག་ག་དུད་འགྲོ་སྒང་ལ་རེ་ཞིག་འགྲོ་རྒྱུ་ནི་མ་གཏོགས་གཅིག་ག་གེ་བྱ་ཡོད་མ་རེད། ད་ལྟ་དེ་ཨ་མ་སྐུ་ཞབས་རློན་པ་དེ་ཁ་གྲག་དང་གྲག་བཞིན་པ་འགུལ་སྐྱོད་རྒྱག་དང་རྒྱག་བཞིན་པ་དེ་བསྡད་ཤོར་བ། དེ་ཅི་ཞེ་དྲག་ཡག་པོ་བྱེད། ཆོས་རྩ་བ་ངོ་དེ་ད་ང་ཚོས་དེ་ཆོས་ཤེས་ཤེས་མི་འདུག་འོ་ད་དེ་སེམས་ལ་ཞོག་ཤོག་ལྷག་པར་དུ་ཁྱེད་རང་ཚོ་འདི་ནང་ལ་ཡང་གཞོན་པ་གཞོན་མ་མང་པོ་འདུག་ཁྱེད་རང་ཚོ་གཟབ་གཟབ་བྱེད་དགོས་འདུག་ང་ཚོ་གཞོན་པ་ཚོ་ལོ་ཆུང་ཆུང་ཚོ་པ་ཕ་ཨ་མ་ལ་མ་དགའ་བ་དང་པ་ཕ་ཨ་མ་ལ་སྡུག་དྲགས་བྱས་སེམས་ནང་ལ་ཁོང་ཁྲོ་སྐྱེས་ནས་པ་ཕ་ཨ་མ་ལ་སྡུག་པོ་བྱེད་འཇོག་སུ་འདྲ་མཁྱེན་པ། ང་ཚོ་ཕ་མ་དང་རྒྱག་གི་ཤོག་ཕ་མ་དང་ཞེ་འགྲས་དགུ་འགྲས་བྱས་ཕ་མ་དང་མགོ་ལྕོག་སྤང་རེས་བྱས་དེ་འདྲའི་ཅི་བྱེད་ཤོག་མ་རེད། ང་ཚོ་གང་ག་མི་རིགས་གཞན་དག་ཅིག་དང་བསྡུར་བ་ཡིན་ན་ང་ཚོ་དེ་དྲག་གི་རེད། བོད་པ་ཟེར་ཡ་དེ། ད་དེ་ང་ཚོའི་ལྗོངས་ཕྱོགས་སུ་ཁེལ་མ་རེད། སྤྱན་རས་གཟིགས་ཐུགས་རྗེ་བཀའ་དྲིན་གྱིས་རེད། ཆོས་ཁོ་རའི་ཐུགས་རྗེ་བཀའ་དྲིན་གྱི་དབང་ང་ཚོ་བོད་པ་ཏན་དྲག་གི་རེད། ཧྲང་ཧའེ་ལ་རེད། པེ་ཅིན་ལ་རེད། དེ་ལ་བལྟས་འདོད་དོ་ད་སྣ་ཁུང་ན་ཚ་གཏོང་ཡ་འདྲ་ཡོད་རེད། ཧང་སང་དེ་རེད། ངའི་འཁྲིས་ལ་ཨ་མའི་སྐོར་བཤད་མ་ཆོག་ཟེར་འདྲ་ཡོད་རེད། ཨ་མའི་སྐོར་བཤད་པ་ད་ང་ཁོང་ཁྲོ་ཟ་གི་ཟེར་འདྲ། བཙལ་གི་མི་འགྲོ་བསམ་གི་དྲན་གི་ཟེར་འདྲ་ཡོད་རེད། ད་ང་ཚོ་དེ་འདྲ་རང་འདོད་ཡོད་མ་རེད། ང་ཚོ་བོད་པ་ཚོ་འདོད་ཡོད་མ་རེད། ད་ཁྱེད་རང་ཚོ་སྤུ་གུ་རྒན་གཞོན་གཅིག་གཉིས་འདྲ། རྒན་གཞོན་གཉིས་གསུམ་འདྲ་དེ་འདྲ་ཡོད་མིན་ན། ད་ང་ཚོ་དགོངས་པ་བཞག་ངས་ཁྱེད་རང་རྣམ་པ་ལ་མ་གོ་སྐབས་མ་བརླག་པ་བྱེད་ཡག་གི་ཐབས་ཤེས་གཅིག་མ་ཞུ་གི་ཡིན། ཐབས་ཤེས་གཅིག་མ་ལབ་གི་ཡིན། འདི་ག་རེ་རེད་ཟེར་ན་འདོད་དོ། ང་ཚོ་པ་ཕ་ལ་མགོ་ལྕོག་སྤང་རེས་རྒྱབ་དུས་ཨ་མ་དང་མགོ་ལྕོག་སྤང་རེས་རྒྱབ་དུས་པ་ཕ་ལ་མ་དགའ་བ་དང་ཨ་མ་ལ་མ་དགའ་བ་བྱེད་རྒྱག་རེས་ཤོག་ཅེས་བགྲོ་གླེང་མ་བརྒྱབ་པའི་སོ་དེ་འདྲའི་ད་ང་ཚོ་སུ་གང་ཆགས་བསྡད་ཡོད་མ་རེད། རེད་དེ་ད་ད་ལྟ་ལོ་ཆུང་དྲགས་པ་ཟེར་ན་ཡང་འདྲ། སྣང་བ་སྐྱིད་དྲགས་པ་ཟེར་ན་ཡང་འདྲ། དེ་རིང་པ་ཕ་ལ་གཅིག་བཏང་ག་འགྲོ་སོང་། དེ་རིང་ཨ་མ་ལ་གཅིག་བཏང་ག་འགྲོ་སོང་། ཡང་དེ་རིང་དོ་དེ་རོགས་པའི་ཁང་བ་སླེབས་པ་རེད་པས། ཡང་ན་གཅིག་གྲོགས་པོ་གྲོགས་མོ་དང་འཁྱམ་ལོག་དེ་གིས་དོ་དེ་ཤོག་ཕ་དེ་ཟ་ག་ཤོག་མ་དེ་བཏུང་ག་ཤོག་དེ་བསྡད་ག་ཤོག་ཟེར་ལབ་རེད། ཡང་དེ་རིང་དེའི་ཕྱིན་འགྲོ་ལོང་རག་བསྡད་ཡོད་མ་རེད། ཡང་སང་ཉིན་འགྲོ་ག་བསམ་དོན་དུ་དོ་སང་ཉིན་དོ་དེ་ལས་ཁུངས་ལས་ཀ་དོམ་པ་རེད་པས། ག་རེ་བྱས་པ་རེད། ཡང་གཅིག་འགྲོ་རྒྱུ་ཁྱེར་སོང་པ་རེད། ད་ནངས་ཡིན་གཅིག་མིན་གཅིག་འགྲོ་ཨ་བསམ་ཞིག་ལ་ཡང་ནངས་དེ་ལས་གལ་ཆེ་ཞིག་མཐོང་ཞིག་གང་ལྟར་འདུག་འདུག་བྱས་རྗེས་རྒན་གོག་ཨི་སི་པ་སི་ལ་ཡང་ལས་འགྲོ་ཨ་ཞིག་འདུག་ག་བ་ས་ལ་ལས་འགྲོ། ད་འདི་ཁྱེད་རང་ཚོ་ལོ་ཆུང་ངུ་ཚོ་གཟབ་གཟབ་བྱེད་མ་གཏོགས། དེ་རིང་འགྲོ་དགོས་བསམ་སང་ཉིན་འགྲོ་དགོས་བསམ་གནངས་འགྲོ་དགོས་བསམ་འདུག་བྱས་གཅིག་བ་ས་ལ་ལས་འགྲོ་མ་དགའ་བ་ད་ཁ་ཁ་མ་དེ་འདྲ་སྡུག་པ་ད་ཁ་ཁ་མ། ད་འདི་ང་100%ཐམ་པ་ཡིད་ཆེས་ཡོད། ཕ་མ་ལ་ཤ་ཚ་ཡོད་རེད། བརྩེ་དུང་ཡོད་རེད། དེ་དུས་ད་ང་ཚོ་བོད་པ་རེད། མེད་ནའི་ངོ་ཡ་ཚ། སྤྱན་རས་གཟིགས་ཀྱི་གདུལ་ཞིང་ལ་སྐྱེས། སྤྱན་རས་གཟིགས་ཀྱི་མི་རྒྱུད་ཡིན་ཟེར་གྱི་ཡོད། བོད་པ་ཡིན་ཟེར་གྱི་ཡོད་རེད། ཏོག་ཙམ་ཕ་མ་ལ་ཤ་བརྩེ་དུང་སུ་ཞིག་མེད་ན་ད་ངོ་ཚ་གི་རེད་ད། ངས་ཁ་སང་བཤད་སོང་ང་། ང་ཚོ་བོད་པ་རེད་ད། ཏོག་ཙམ་མ་འདྲ་ཙམ་ཞིག་དགོས་རེད་ད། མི་ཚེ་སྐྱེལ་སྟངས་དེ་མ་འདྲ་ཙམ་ཞིག་དགོས་རེད། མི་རིགས་གཞན་དག་དང་གཞན་དག་གི་ཐོག་ནས་ད་མ་འདྲ་བ་ཟེར་མཁན། མདོག་གི་ཐོག་ནས་ད་ང་ཚོ་ཡག་གི་ཟེར་མཁན་ཡོད་མ་རེད། ང་ཚོ་འདྲ་པོ་འདྲ་པོ་ཞིག་རེད། ནག་པོ་ནག་ལི། དེ་ཡག་གི་ཟེར་མཁན་ཡོད་མ་རེད་ད། གཟུགས་པོ་ནི་ང་ཚོ་ཆག་ཟེར་མཁན་ཡོད་མ་རེད་ད། དེ་འདྲ་དེ་འདྲ་ཞིག་རེད། ཟ་རྒྱུ་འཐུང་རྒྱུ་ང་ཚོ་གས་འཛོམས་པ་དང་ཞེ་པོ་ཟེར་མཁན་ཡོད་མ་རེད། རེད་དེ་ད་ང་ཚོ་ཐུན་མོང་མ་ཡིན་པ་དེ་ག་རེ་ཟེར་དུས། ང་ཚོ་ཆོས་དང་འབྲེལ་བའི་མི་ཚེ་སྐྱེལ་དགོས་ཀྱི་རེད། ག་རེ་རེད་ཟེར་ན་འདོད་དོ། ང་ཚོ་སྐྱེ་སའི་ལུང་པ་འདི་ལ་ཡང་བོད་ཆོས་ལྡན་གྱི་ཞིང་ཁམས་ཟེར་ད། བོད་ཀླ་ཀློའི་ཞིང་ཁམས་ཟེར་མ་ད། བོད་ཆོས་དང་ལྡན་པའི་ཞིང་ཁམས། ཆོས་དང་ལྡན་པའི་ཞིང་ཁམས་ལ་སྐྱེས་ཏེ་འཇོག་གི་མི་དེ་ཆོས་དང་ལྡན་པའི་མི་ཚེ་སྐྱེལ་དགོས་ཀྱི་རེད། ད་ཆོས་དང་ལྡན་པའི་མི་ཚེ་སྐྱེལ་བ་དང་ཨ་ལས་རྩ་བའི་རྩ་དོན་དུ་དང་པོ་དང་པོའི་ཚེས་པ་1་གི་སོར་བྱས་བྱས་གཏམ་རྒྱུད་མ་འཆུག་པ་བྱས་ཏེ་ཕ་མ་གཉིས་ཀླད་པའི་ནང་དུ་ཡག་པོ་ཞིག་ཉར་དགོས་ཀྱི་ཡོད་རེད། དེ་ངེས་པར་དུ་བརྩི་དགོས་ཀྱི་ཡོད་རེད། ད་ང་ཚོ་ཨ་ལས་འོ་དེ་འདྲ་ད་དེ་སོང་ཁྱེད་ཚོ་ཡང་བ་ཚ་ལ་ལ་ལས་འགྲོ་ཞིག་འདུག་ག་ཅིག་སྣང་བ་མེད་པ་བྱས་ཅིག་རྒན་གོག་དཀྱིལ་ལ་ལས་འགྲོ་ཞིག་འོ་ད་དེ་ཁྱེད་རང་ཚོས་དུས་ཚོད་དམ་འཛིན་བྱེད་མ་གཏོགས་ཅིག་གིས་ང་ཚོ་འོ་དུག་ཅིག་ཨ་ནི་ག་ཚོད་ཅིག་ལ་ཉི་མ་གཅིག་འགྲོ་དགོས་སམ་ཉི་མ་གཉིས་འགྲོ་དགོས་སམ་ཨ་ནི་ག་ཚོད་ནས་རྒན་གོག་ལ་རྒྱབ་ཨ་ཉི་མ་གཅིག་ཁ་བ་གཅོག་གི་རེད། ད་མགྱོགས་པོ་ཤོག་ད་ཨ་མ་ཡག་པོ་མི་འདུག་མགྱོགས་པོ་ཤོག་ད་པ་ཕ་ཡག་པོ་མི་འདུག་ཅེས་བཤད་ནས་ ཨ་ནི་འོ་འདུག་ཨ་ནི་དེ་དུས་ངུས་ནའི་འདྲ། ག་རེ་བྱས་ནས་མ་བྱས་ནས་ཨ་ནི་ད་སྐྱག་རྫུན་རེད། ད་དོན་དག་ཆེན་སྐྱག་རྫུན་རང་རེད། ག་སོང་དེ་དུས་པར་རྡོ་སྐོར་རྩིས་རེ་རྒྱག་གི་ཡོད་མ་རེད། ཨ་དེ་ངུས་ནས་ད་ག་རེ་ཕན་ཐོགས་ཡོད་རེད། ད་ག་ཞེན་ཡོད་ཀྱི་ལས་ཀ་སུ་ཆགས་ཏེ། ད་ང་ཚོ་ཕ་མ་ཟེར་དེ་གལ་ཆེན་ནང་གི་གལ་ཆེན་ཆགས་བསྡད་ཀྱི་ཡོད་རེད་ད། ང་ཚོ་གང་གས་གཟབ་གཟབ་སིལ་སིལ་བྱས་ནས་ཕ་མ་དེ་ཀླད་པའི་དཀྱིལ་དཀྱིལ་ཕིག་ཉར་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་འདི་ཡིན་བསམ་བསམ་སྟངས་དེ་གལ་ཆེན་པོ་རེད། དཔེར་ན་འདྲ་ཟེར་གྱི་ཡོད་རེད་ད། དེ་རིང་གི་སོར་བཅས་བྱས་ཁྱེད་རང་ཚོ་འདི་དཔེ་ཁྲིད་ཆོས་ཉན་བསྡད་བསྡད་པའི་ཁུ་ཐུག་ལ་ཡིན་ནའི་ཡང་ཨ་ནི་པ་ཕ་དེ་འདི་གཡས་ངོས་དེ་ཡོད་བསམ་བསམ་བློ་བཏང་། ཨ་མ་དེ་འདི་གཡོན་ངོས་དེ་ཡོད་བསམ་བསམ་བཏང་བྱས་འདུག་སེ་ཉན་དགོས། གཅིག་པོ་ཡིན་ཟེར་བསམ་བློ་མ་བཏང་བ་བྱས། ཨ་ནི་ཕྱག་ཅིག་མར་བཙལ་བ་ཡིན་ནའི་ལས། ངའི་པཱ་ལགས་དེ་དེ་གཡས་ངོས་དེ་ཡོད་ཟེར་བསམ་བློ་བཏང་། ཨ་མ་ལགས་དེ་གཡོན་ངོས་དེ་ཡོད་ཟེར་བསམ་བློ་བཏང་། ཚེ་འདིའི་པ་ཕ་ཨ་མ། ཨ་ནི་མཉམ་དུ་ཕར་སོ་སོའི་ཨོམ་རྫས་ཀྱི་སོར་བྱས་རྗེས་མགོ་སྒུར་གྱི་སོར་བྱས་རྗེས་མཉམ་དུ་ཕྱག་འཚལ་གྱི་ཡོད་བསམ་བསམ་གྱི་དེ་འདྲ་གི་བསམ་བློ་བཏང་དགོས་རེད། དེ་བྱས་ན་ཕ་མའི་བཀའ་དྲིན་གསོ་ཡག་གི་ཐོག་ལ་ཡང་ཕན་གྱི་རེད། ཨ་ནི་དུ་བ་གནས་མཇལ་ལ་འགྲོ་གི་ཡོད་ནའི་འདྲ། མཆོད་མཇལ་ལ་འགྲོ་གི་ཡོད་ནའི་འདྲ། ག་པར་འགྲོ་གི་ཡོད་ནའི་ལས་པ་ཕ་ཨ་མ་གཤེགས་ཚར་རྒྱུ་ཡིན་ནའི་འདྲ། པ་ཕ་ཨ་མ་བསྡད་ཤི་ནའི་འདྲ། པ་ཕ་ཨ་མ་དེ་མཉམ་དུ་ཡོད་བསམ་བསམ། མཉམ་དུ་སེམས་ནང་ལ་ཡར་འཁྱེར་བྱས་ཚུར་ཉར་བྱས་སྡོད་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་བྱས་ན་ཕ་མའི་བཀའ་དྲིན་མཉམ་དུ་གསོ་ཐུབ་ཀྱི་ཡོད་རེད། འོ་ད་དེ་འདྲས་ཀྱི་ཐབས་ཤེས་བྱེད་རྒྱུ་ཡིན་ད། འོ་ཐུགས་རྗེ་ཆེ། ད་འདིའི་བར་དུ་དེ་ཆབ་གསང་ཞིག་ཕེབས་ད།